ང་འདི་ཞུ་ཡ་ཡིན། ད་དཔལ་འབྱོར་གྱི་རྐྱེན་གྱིས་ད་སྤྱི་འཐུས་གྲོས་ཚོགས་ལ་ཏོག་ཙམ་ཅིག་སྐྱོར་ན་རོ། དཔལ་འབྱོར་གྱི་རྐྱེན་གྱིས་ཨ་ནི་ཅིག་ཕེབས་མ་ཐུབ་ཡ་ད་དེ་འདྲས་ཡིན་ན་ད་ངེད་ཀྱིས་འདི་ཡང་ལན་འདི་ང་རྣ་བར་འགྲོ་གི་མི་འདུག་ཨེགས་ཀིའུ་སི་དེ། ག་རེ་བྱས་ནས་ཟེར་ན། དེ་བོད་ཀྱི་རྩ་དོན་འདི་གལ་ཆེ་རེད། སོ་སོ་སྒེར་གལ་ཆེ་རེད་ལབ་ཀྱི་ར། དེ་དྲི་བ་གཅིག་སླེབས་ཀྱི་འདུག་དེ་ནས་ཡང་ཕར་ཚུར་འཁྱམ་ག་འགྲོ་ཡ་དང་ཡུལ་སྐོར་སྤྲོ་འཆམ་དེ་འདྲ་འགྲོ་ཡ་ལ་སོ་སོའི་གི་ཅིག་བྱོན། སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་ལ་དོན་ཡང་མ་བྱོན། ཡང་གཅིག་གི་སྐད་ཆ་འདི་རེད་ཤག །གོང་ས་མཆོག་གིས་རྡོ་རྗེ་གདན་ལ་ཅིག་བཀའ་དབང་གནང་གི་ཡོད་རེད། གསུང་ཆོས་གནང་གི་ཡོད་རེད། དེ་ལ་མར་འགྲོ་དགོས་ལ་དེ་སོ་སོའི་སྒེར་གྱི་སྐད་ཆ་མཐོང་གི་འདུག་ར། དེ་ད་ལྟ་ཅིག་བོད་ཀྱི་བོད་སྤྱི་གི་སྐད་ཆ་དེ་མཐོང་གི་མི་འདུག་ར། ད་གལ་སྲིད་དངོས་གནས་ཀྱི་གལ་ཆེན་པོ་ཞེ་པོ་ཅིག་དངོས་གནས་མཐོང་གི་སྤྱིར་བཏང་ནས་ད་ང་རང་གི་བསམ་ཚུལ་ལ་ཀླ་ཀློ་དེ་ཚོ་གོང་ས་མཆོག་མཇལ་ཡ་ལ་ག་རེ་རེ་ཅིག་བྲེལ་བ་ཕེབས་ཀྱི་ཡོད་རེད་བསམ་གི་འདུག་ར། ད་གཡུག་ཤ་ཤ་ར། གོང་ས་མཆོག་ལག་ཆ་ལ་བེད་སྤྱོད་གཏོང་གི་འདུག་ལའོ། ཕ་རན་སི་ཨ་མ་བསྟན་ཡང་ཅིག་ཡོད་རེད་བ། དེ་གོང་ས་མཆོག་ཁ་ལ་འཁྱེར་བྱས་ག་འདྲ་མོས་ཡ་དེ་ རེད་བ། གོང་ས་མཆོག་གིས་ང་ཚོ་བརྟན་བཞུགས་སྐབས་ལ་ཡ་བཀའ་གནང་རེད། བོད་ཀྱི་བཙན་པོའི་གདུང་རྒྱུད་དུས་ཚོད་འདི་འདྲའི་ཅིག་ལ་ཡ་ཡོད་པ་དེ་ཨ་ནི་ཡག་པོ་རེད་ཟེར་ཐུགས་མཉེས་པོ་གནང་གི་ཡོད་རེད། ཨ་མ་བསྟན་ཡང་གིས་ག་ལབ་ཡོད་རེད། འདྲེ་རྒྱལ་རེད། འདྲེ་རྒྱལ་རེད། སུ་ལ་ལབ་ཀྱི་ཡོད་ན་གོང་ས་མཆོག་ལ་རྒྱག་རྒྱག་རེད་བ། རེད། དེ་ནས་གོང་ས་མཆོག་ཁ་ལ་འཁྱེར། མཆོག་ཁ་འཁྱེར་བྱས་ཨ་ནི་མི་མང་མགོ་སྐོར་བཏང་དགོས་རེད་བ། མི་མང་བསླུ་བྲིད་ཟེར་ཅིག་ཁ་འཁྱེར་སྟངས་འདི་ལོགས་ཀ་རེད་ཤག་བོད་ལ་ཡ་འདི་ཡོད། གུང་ཁྲན་ཏང་གི་རྒྱུག་ཁྱི་དེ་ཚོ་མའོ་ཀྲུའུ་ཞི་ཁ་ལ་འཁྱེར་གྱི་རེད། དེ་ཡང་ གོང་ས་མཆོག་ཨ་ཡོ། དཔེར་ན་རེད་བ། ཆོས་ལུགས་སྤྱི་འཐུས་མང་པོ་ཟེར་གྱི་འདུག་བ། སྐུ་མདུན་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་མ་བརླག་པ། མ་ཆད་པ་མེད་པ། དམངས་གཙོ་ག་རེ་སྒྲོམ་གཞི་ལ་བཀའ་བསྡུར་གནང་བྱས་དགོས་པ་རྒྱུ་མཚན་མང་པོ་ཅིག་གསུངས་གནང་ཡོད་རེད། མ་བརྩི་མཁན་དེ་སུ་རེད། རྒྱ་གུང་ཁྲན་རེད། བརྩི་གི་ཡོད་མ་རེད། ལའོ། པྲིན་སི་པལ་བཏོན་གནང་བའི་གི་དབུ་མ་ལ་རྒྱ་མི་རེད། ད་ནང་བཞིན་ད་ལྟ་མི་དེ་རིང་ཁ་སང་རེད་བ། སྐུ་མདུན་ལས་ལྷག་ཙམ་ཡིན་པའི་བཟོ་འདྲ་ཅིག་ཆོས་ལུགས་སྤྱི་འཐུས་མང་པོ་ལ་ཡོད་པ་དེ། རྒྱ་མི་ཚོ་ ཆོས་དེ་ལ་ཆོས་ལུགས་སྤྱི་འཐུས་རེད། སྐུ་མདུན་གྱིས་གསོལ་རས་གནང་བ་རེད། དེ་ཨ་ནི་ཡང་མི་སྐྱ་ལ་གཅིག་པ་དགོས་ཟེར་ནི་གཅིག་པ་བྱས་ན་འགྲིག་གི་རེད། རྒན་བཅོལ་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ཁ་དཔེ་གུ་ཡངས་པོ་ཞེ་པོ་གནང་ཡོད་རེད། ལའོ། སོ་སོ་རེད་བ། རེད། ཆོས་བྱེད་ནས་ཆེ། རེད། ཆོས་བྱེད་ཡོད་རེད། རྒན་བཅོལ་བྱེད་ཡོད་རེད། ཁྱེད་སུས་རྒན་བཅོལ་བྱས་ནས་ཆོས་ལུགས་ག་གི་ཁོངས་ལ་འཛུལ་ནས་དེ་ཡང་ཐོབ་ཐང་རག་གི་རེད་བ། ཆོས་སློབ་སྦྱོང་མ་བྱས་པ་རེད་བ། ད་ལྟ་ཆོས་ལུགས་འདི་ཆོས་བརྒྱུད་གང་གི་ནི་སོ་སོ་གི་རེད་བ། གཞུང་གཅིག་པོ་མིན་པ། ནི་ཞོགས་ཀས་ནས་དགོང་དག་བར་དུ་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་གནང་མཁན་ཆོས་བརྒྱུད་ཁག་རེད་བ། རེད་བ། ད་འདི་གའི་ རེད་དང་དངོས་གནས་རེད། ཤུགས་མ་བརྒྱབ་ན་མེད་པ་ཆགས་སྲིད་རེད་ད། ད་དུ་བ་སྨན་རྩིས་ཁང་ཡིན་ན་སྔས་མ་ཡིན་ན་བོད་གཞུང་སྨན་རྩིས་ཁང་ཡོད་རེད་བ། ད་དེ་རིང་ཁ་སང་བོད་ལ་ད་མཐོང་ཡ་ཁོ་རང་ཡོད་མ་རེད། དཀོན་མཆོག་ཡིད་བཞིན་ནོར་བུ་མཁྱེན་རེད་བ། ང་ནི་མཚམས་མཚམས་ང་རང་ཚེ་རིང་དྲགས་མེད་འགྲོ་བསམ་གྱི་འདུག་རེད་བ། སྔས་མ་ཡིན་ན་བཙན་བྱོལ་བོད་གཞུང་ལ་ཅིག་ཡོད་རེད་བ། ད་དེ་རིང་ཁ་སང་རེད། བོད་མི་སྒྲིག་འཛུགས་བོད་སྔས་མ་ང་ཚོ་བློ་སྒྲིག་འཛུགས་བློ་སྒྲིག་འཛུགས་ཟེར་ནས་སྒྲིག་འཛུགས་རེད་ཅེས་ཡོད་རེད་བ། ད་དེ་རིང་ཁ་སང་བོད་མིའི་སྒྲིག་འཛུགས་རེད། ད་ག་ལེ་ག་ལེ་མར་ཉམས་འགྲོ་གི་འདུག་བ། ཆོས་ལུགས་སྤྱི་འཐུས་དེ་གྲངས་ཀ་དེ་འདྲ་ལ་རྩིས་རྒྱག་ཅེས་གྲངས་ཀ་འོས་རེད་བ། འགའ་ཤས་ལ་12དང་འགའ་ཤས་བདུན་དང་དེ་འདྲ་རྩིས་ཚང་མདོག་ལ་ཨ་ཙི་རེད་བ། འཐབ་རྩོད་ཀྱི་ཐོག་ལ་དེ་འདྲ་གི་ཨ་ནི་གཅིག་ལས་གཅིག་ཨ་ནི་གྲུབ་འབྲས་སྟོན་ཡ་དེ་འགྲན་བསྡུར་བྱེད་སྟངས་འདི་གཟི་བརྗིད་རེད། བྱས་ཙང་ཀ་ལི་ཧྥོར་ནི་ཡ་ལ་ཁ་སང་འདི་ཞི་ཅིན་ཕིང་ལ་ཡ་དངོས་གནས་སྐད་འབོད་རྒྱག་མཁན་དེ་ཚོ་ང་ཚོ་དཔེ་དེ་སྨོན་ལམ་གཅིག་ལས་མེད་ན་ཁོ་ཚོར་རྒྱབ་ཤོད་ཀྱི་འདུག་བ་ད། ཨ་ནི་ཤི་གསོན་གཉིས་ཀྱི་དངོས་གནས་ཤི་གསོན་གཉིས་ཀྱི་དཔེ་ཁོ་སེམས་ལ་བདེ་བ་སྤྲད་མཁན་ཁོ་རེད་བ། ལྷག་བསམ་ཟེར་མཁན་དེ་ལྷག་དེ་མེད་པ་བྱས་རེད་བ། ཨ་ནི་དེ་ནི་ད་གནང་དང་ཚེ་རིང་ལགས་ཀྱིས་གཞན་པ། ད་ལྟ་རྨོ་བསྟན་ཡང་སྐོར་ལ་ཁྱོད་ཀྱིས་གསུངས་སོང་ཨ། ངས་ཀྱི་མོ་རང་ལ་གསན་གྱི་འདུག་ཨ། ཁ་སང་སྡོད་བྱས་གང་ཅི་ཅི་ཤོང་ལེ་རེད་བ། འོ་ཙི་སྐུ་ངོ་ཚོགས་གཞོན་སྤྱི་འཐུས་སྐུ་ངོ་ཚོགས་གཞོན་གྱི་མདུན་དེ་རེད་བ། ཚ་བོ་ཚ་བོ་རྫུན་པོ་སྡོད་ནས་ལེ་རེད། ངོ་ཚ་ཡ་ཁོ་རང་མི་འདུག་ཨ། ཚ་ཁྲིམས་མེད་རེད་ད། དེ་དངོས་གནས་ཁོ་རང་ཧ་ལས་རེད་ད། ཡོད་ནང་བཞིན་མཁས་པའི་ཞེ་པོ་ཅིག་ཡོད་ནང་བཞིན་ངོ་ཚ་ཡ་ཁ་དེ་ནང་ལ་མི་འདུག་ཨ། ངོ་ཚ་མི་འདུག་ད་དེ་ཡོད་ར། ཟ་ཁ་ཡ་མོ་ཡག་པོ་ཡོད་ན་ད། མོ་སྤུན་གཉིས་པ་བ་མཉམ་དུ་ད་ལ་ད་གཡུག་བཞག་དེ་ཚོ་ད་སྒེར་གྱི་གནད་དོན་རེད་རེད་བ། ཡིན་ནའི་འགའ་ཤས་བཤད་དུས་མོ་གཞིས་ཆགས་ཀྱི་མ་གི་རྩིས་པ་བྱས་ནས་བསྡད་པ་རེད། ཕ་གི་ཨ་ནི་གསར་འབྱོར་ཡིན་ཟེར་ག་རེ་དེ་སྐྱབས་བཅོལ་ཞུས་འདུག་དེ་ཚོ་ཡིན་ན་མིན་ན་ཤེས་མ་བྱུང་། དེ་ཚོ་ཞུས་པ་ཡིན་ན། དེ་ཚོ་ཞུས་པ་ཡིན་ན། མགོ་སྐོར་བཏང་རེད་ད། ཕ་རན་སི་མགོ་སྐོར་བཏང་རེད་ད། བཏང་གཞུང་ལ་མགོ་སྐོར་བཏང་། དེ་ལ་ཡ་མགོ་སྐོར་ཆེ་དང་མགོ་སྐོར་ཆུང་བ་དེ་འདྲ་ག་གེ་ཡོད་མ་རེད། མགོ་སྐོར་ཡིན། མགོ་སྐོར། མགོ་སྐོར་རང་རེད། རེད་རེད། བོད་པའི་སྤྱི་ཚོགས། རྒྱ་མི་གཞུང་ཚབ་ལ་ཡང་ངོ་རྒོལ་མ་བྱས། བོད་ཀྱི་རྩ་དོན་ཐོག་ལ་ཉི་མ་གཅིག་ལས་ཀ་མ་བྱས། གོ་ཡས་མེད་བ། མཐོང་ཡས་མེད་བ། ཡ་གི་གང་ཅི་ཅི་བྱུང་ལ་སྐད་རྒྱབ་དེ་འདྲའི་བྱེད་དུས་ཙམ་པ་ཨ་ནི་དེ་ཚོ་གཞི་ནས་དྲན་གྱི་འདུག་གཞན་བོད་པ་སུ་ཡིན་ནའི་མི་སུ་ཡིན་ནའི་འབུ་སྲིན་གཅིག་ཡན་ཆད་ནས་རང་འདོད་པ་ནང་བཞིན་གཞན་ལ་འདོད་པ་དགོས་དང་དགོས་རེད་བ། ཡིན་ནའི་ལས་ཧམ་པ་འདུག་བ། སྐུ་ངོ་ཚོགས་གཙོ་གི་ཚ་བོ་ཚ་བོ་ཕ་རྫུན་རྐུབ་བཏོན་གནང་ནས་ལས་ད་འདོད་མི་ཉག་ཚ་མ་ཕུ་ཡིན་ན་ལ། ད་དེ་འདྲའི་ཧམ་པ་བྱེད་ཐུབ་ཡ་ད་དེ་ཅིག་མི་ཡིན་ན། བོད་མི་རིགས་དངོས་གནས་ཀྱི་རྩ་ཅིག་ཡོད་པ་ཡིན་ན་ད་ངོ་ཚ་ལབ་ཡ་དེ་ད་ཧ་གོ་གི་རེད། ནང་པ་ཡིན་པ་ཡིན་ན་ངོ་ཚ་ལབ་ཡ་དེ་ཏོག་ཙམ་ད་ཧ་གོ་གི་རེད་རེད་བ། ཕ་མ་བཟང་པོའི་སྤུ་གུ་ཡིན་ན་ངོ་ཚ་ལབ་ཡ་དེ་ཏོག་ཙམ་ད་ཧ་གོ་གི་རེད། ད་དེ་ཡང་གཞན་དང་མ་འདྲ་བ་ཅིག་འདུག་བ། ད་དེ་གཞན་དང་མ་འདྲ་བ་ཆགས་ཡ་ལ་ད་ཅིག་རྔན་པ་ཆེན་པོ་ཅིག་ཡོད་ན་མ་གཞི་ད་ག་པ་བ་དེ་འདྲས་ཆགས་ཀྱི་མ་རེད་བ། ངོ་ཚ་རེད་བ། ད་ས་སྤྱིར་བཏང་ནས། ང་དེ་ག་རེ། ཨ་ནུ་དང་བསོད་ནམས་ལགས་ལ་ཡ། ཨ་ནི་ཡང་མོས་ཀྱི་སྟབས་བདེ་བོ་བྱས་ནས་མོས་ཀྱི་ཞྭ་མོ་བ། ལོ་15་16་ནས་ཕ་མ་བོད་ལ་ཆས། བཙན་བྱོལ་ནང་ལ་སློབ་སྦྱོང་ཧུར་ཐག་པ་ཅག་སྦྱངས་རེད་བ། དེ་རིང་ཁ་སང་ཕྱི་རྒྱལ་ནང་ལ་སོ་སོ་ཧྲ་ཏག་ཏག་སྤུ་གུ་པ་བ་བྱས། ཨ་ནི་སོ་སོ་གི་བོད་ཀྱི་རྩ་དོན་ཐོག་ལ་རྒྱལ་སྤྱི་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཡོད་རྒྱུ། བོད་ཀྱི་དམངས་གཙོ་གི་ཡར་རྒྱས་འགྲོ་བའི་ཐོག་ལ་ཡ་དངོས་གནས་ཚོར་བ་དཔེ་གསལ་པོ་ཡོད་རྒྱུ། དེ་འདྲ་ཅིག་ལ་ཡང་ག་རེ་ལབ་ཀྱི་འདུག་རེད་བ། ཁོ་ཚོ་ཁོ་རང་དང་བསམ་ཚུལ་མ་མཐུན་དུས་སྐུ་མདུན་ལ་མཚན་སྨད་ཞུས་ཡོད་རེད་ད་ལབ་ཀྱི་འདུག་བ། བྱས་ཙང་ཕ་རན་སི་ལ་ཡ་ཡོད་མི་དེ་ཚོ་གིས་དངོས་གནས་བྱས་ན། མོ་ཡང་ག་བ་ག་རེ་དེ་མཚན་སྨད་ཞུས་དུས་ཨ་ནི་ཁུངས་སྐྱེལ་ཤོག་ཁུངས་སྐྱེལ་ཤོག་ཟེར། རེད། སྐད་ཆ་དྲིས། རེད། སྐུ་མདུན་ལ་ཡ་མཚན་སྨད་ཞུ་མཁན་དེ་ཚོ་ལ་མོས་ག་རེ་ལབ་ཀྱི་འདུག་དངོས་གནས་ཞུ་མཁན་དེ་ཚོ་ལ་མོས་ག་རེ་ལབ་ཀྱི་མི་འདུག་བ། ཨོ་བ་ག་མ་ལབ་པ་ཙམ་མ་རེད། དགའ་ནས་འཇབ་བསྡད་ཀྱི་འདུག་བ། སྐུ་མདུན་མཚན་སྨད། ལབ་ཀྱི་འདུག་བ། འོ་དེ་འདྲ་ལབ་ཀྱི་འདུག་བ། ད་འདི་དང་འདི་འདྲ་བའི་བཟོ་འདྲ་བོ་འདྲ་ཁ་ཤས་འདུག་བ། དཔེར་ན་ཁ་སང་འདི་ཞི་ཅིན་ཕིང་ཕ་གིར་སླེབས་ས་དེ་ལ་ཡ་འདི་མི་འདུག་བ། ག་རེ་ཟ་ནང་ལ་ག་རེ་ག་རེ་ཟ་ཨ་རི་ནས་མི་ཞིག་འདུག་བ། ཚེ་བརྟན་ཕུན་ཚོགས་མི་འདུག་བ། ཁ་སང་ཡ་གི་སྐད་གསང་མཐོན་པོ་ཐོག་ནས་ཡ་གི་གང་ཅི་ཅི་ཤོང་ནང་ལ་སྐད་རྒྱག་ག་འདུག་བ། ད་ལྟ་མར་ངོ་སྤྲོད་བྱེད་དུས་ཙམ་པ། མི་5000་གི་ཨ་ནི་སྤྱི་འཐུས་ག་རེ་འོས་ཐོབ་རྒྱུ་གི་འོས་མི་ཡིན་ཟེར་བཤད་འདུག་ལབ་འདུག་བ། རེད་བ། འོས་བླུག་མཁན་དེ་གས་གང་ཅི་ཅི་ཤོང་སྤྱི་འཐུས་ལ་ངོ་རྒོལ་བྱེད་ག་འགྲོ་གི་རེད། རྒྱ་མི་ལ་ངོ་རྒོལ་བྱེད་མཁན་ཅིག་མ་རེད་བསམ་པའི་གི་ངོ་ཤེས་ཡོད་མ་རེད། བྱས་ཙང་ངོ་ཤེས་ན་ད་སུས་འོས་བླུག་གི་རེད། རེད་མ་རེད། རེད། རེད། ཨོ་མ་རེད་བ། རྒྱལ་ཁབ་དང་མི་རིགས་ལྷག་བསམ་ཡོད་རྒྱུ་ག་ཚོད་ཡོད་རེད། རྒྱལ་བ་རིན་པོ་ཆེས་གཙོས་བཏོན་གནང་བའི་གི་བཙན་བྱོལ་གཞུང་དེ་མུ་མཐུད་རྒྱུན་སྐྱོང་གནང་ག་རེ་གནས་ཀྱི་ཐོག་ལ་ཡ་བསམ་བློ་ཡོད་བ་བོད་པ་ག་ཚོད་དང་ག་ཚོད་ཡོད་མ་རེད་བ། ཁུ་སིམ་པོ་བསྡད་མཁན་དེ་ཚོ་ཡང་ཡོད་རེད་བ། ལྷག་བསམ་ཡོད་ཙང་ཁུ་སིམ་པོ་བྱས་ནས་བསྡད་དགོས་རེད། སྙིང་རྗེ་རེད་བ། ད་ད་ལྟ་རྒྱུག་བསྡད་མཁན་ཁ་ཤས་འདུག་བ། ག་འདྲས་ལབ་ཀྱི་འདུག་ཨ་ནི་བཤད་སྟངས་དཔེར་ན། ད་ལྷ་རྒྱ་རི་ད་དེ་སོ་སོ་སོ་མ་ལབ་ན་ཁོ་ཚོས་ཞྭ་མོ་ནག་པོ་ཡོད། ལྷ་རྒྱ་རི་ནང་བཞིན་རྒྱལ་གཞིས་རྒྱལ་པོ་རྒྱལ་ཁང་རྒྱུ་སོགས་བློས་བཏང་མཁན་དེ་འདྲས་ལས་ཁོ་ཚོའི་དྲན་ག་འདྲས་ག་འདྲས་ལབ་ཀྱི་འདུག་ཁོ་ཚོ་རྒྱ་མི་དང་གཅིག་པ་གཅིག་རྐྱང་རེད་འདུག་བ། གཅིག་པ། རྒྱ་མི་རེད། རྒྱ་མི་རེད། ཡ་སྡང་པོ་ཞེ་པོ་བྱེད་ཀྱི་འདུག་བ། ཕ་གིར་གློག་བརྙན་ཅིག་དང་འཁྲབ་དཔེ་སྡང་པོ་བྱེད་ཀྱི་འདུག་བ། རེད་བ། ལགས། ལྷ་རྒྱ་རི་ལས་སྡང་པོ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་དུ་བ་ལས་ཁོ་ཚོ་གིས་ད་དཔེར་ན་རེད་བ། སྔས་མ་ངའི་བུ་ཁྲི་ཆེན་རིན་པོ་ཆེ་པར་རྒྱལ་སྤྱི་གི་གཞོན་ནུའི་དབུ་ཁྲིད་ནང་ལ་བདམས། ད་ག་ནང་བཞིན་ཁོ་རང་བོད་དོན་དྲིལ་བསྒྲགས་སྐོར་ར་སྐྱོན་དུས་ཧོ་དེ་ལ་མཆན་སྡུག་ཅག་ཞེ་པོ་བྲིས་ཡོད་རེད་བ། རྒྱ་གར་བོད་ཕྲུག་དེ་ཚོ་གིས་རེད་བ། ཨ་ནི་དཀའ་ངལ་འདྲ་མི་འདྲ་སྤྲད་ཀྱི་ཡོད་རེད། སྲོག་ཡང་སྲོག་མགོ་ བོད་མ་ཐོན་དེ་སོ། ད་ཆབ་སྲིད་ཀྱི་ལས་འགུལ་དམར་པོའི་འཇམ་ཐིང་ངེ་ཞུ་དུས་ཨ་ནི་ཁོ་ཚོ་ཁུ་སིམ་མེ་དེ་ཡོད་ནི་གལ་དགུ་ཞིག་ཤེས་ཀྱི་མི་འདུག་བ། རེད་རེད། ལས་འགུལ་སྤེལ་གྱི་ཡོད་རེད་བ། མ་སྤེལ་བ་བྱས་རོ། རྐུབ་བཀྱག་དེ་སྒང་ལ་འདུག་སེ་བསྡད་ན་ཕལ་ཆེར་ག་གེ་ཤེས་ཀྱི་ཡོད་ཀྱི་མ་རེད། བྱས་ཙང་། ཤེས་ཀྱི་མ་རེད། ད་ལྟ། བྱས་ཙང་མང་གཙོ་གི་དགོངས་པ་རྒྱ་ཆེན་པོ་རེད། དེ་གས་དེ་ཡིན་ངེས་ཀྱི་དོགས་པ་རེད། དོགས་པ་སེང་གེ་དེ་ཕར་ཡང་ཟ་གི་ཡོད་རེད། ཚུར་ཡང་ཟ་གི་ཡོད་རེད། མ་རེད་པས། དེ་ནས་གསུངས་ན་ད་ལྟ་ངེད་ཀྱི་ དེ་གསུངས་པ་ར། ད་ལྟ་དེ་གསུངས་པ་ར། ང་ཨོ་སི་ཁྲེ་ལི་ཡ་གི་ཁ་སང་ཅིག་མི་བློ་སྟོར་ལ་ངས་དེ་གི་སྐད་ཆ་ང་རང་ཚོའི་གི་ཚོགས་གཙོ་མཆོག་ལ་སྐད་ཆ་ཆོ་མེད་བཤད་རྒྱུ་ཞིག་དང་འོན་ཏེ་དྲན། ད་དེ་འདྲའི་ལ་ད་ལྟ་མི་དེ་ཚོ་ལ་ལྟ་ན་མ་རེད། དེ་སྐད་ཆ་ཚབས་ཆེན་ཟེར་གི་རེད། ད་ཆབ་སྲིད་བཙོན་པ་ཅིག་གིས་དཔེར་ན་ཁྱེད་རང་གིས་ད་གསུང་ཡ་བྱས་ན་དེ་རེད་གསུང་གི་འདུག་བ། ཁ་སང་ཨོ་སི་ཁྲེ་ལི་ཡ་ལ་ཆབ་སྲིད་བཙོན་པ་བཏང་བའི་གི་གྲས་རེད་གསུང་གི་འདུག་བ། དེ་བདེ་སྲུང་ལས་ཁུངས་ཀྱིས་ཞིབ་འཇུག་བྱེད་དགོས་རེད། ད་བདེ་སྲུང་ལས་ཁུངས་ནས་ཆབ་སྲིད་ཀྱི་བོད་ཀྱི་ཆབ་སྲིད་བཙོན་པའི་གི་མིང་ཐོག་ལ་བཏང་བའི་གི་མི་དེ་ཚོ་གི་ཕ་གིའི་མགོ་ལོག་ག་རེ་བཙལ་བ་ཡིན་ནའི་ཞབས་འདྲེན་ག་རེ་ཞུས་པ་ཡིན་ནའི་འདི་འགན་དེ་བདེ་སྲུང་ལས་ཁུངས་ཀྱིས་བསྣམས་དགོས་རེད། ད་སྐུ་མདུན་གྱི་སྐུ་ཕྱྭའི་གི་ཐོག་ལ་ཡ་རྒྱ་གར་གཞུང་གིས་མང་ང་དེ་ཐུགས་འགན་བཞེས་གནང་གི་ཡོད་རེད། རེད་བ། ཕ་གིའི་ཨ་ནི་ཆབ་སྲིད་བཙོན་པའི་མིང་ཐོག་ལ་ཕྱིན། འོང་། ངས་དེ་བྱས་ཡིན་ལོ། སྨན་དེ་བཟོ་འགྲོ་འདུག་བ། ཆབ་སྲིད་བཙོན་པའི་མིང་ཐོག་ལ་ཕྱིན་རེད་བ། ཕ་གིའི་རྒྱ་གར་བོད་ཐུག་གི་སྐད་ཆ་བཤད། དཔལ་ལྡན་ཚོགས་གཙོ་མཆོག་ལ་ཡ། འདི་འདྲའི་ཁ་ཚབས་ཆེན་འདི་འདྲའི་རྒྱ་མི་ཞིག་གིས་བཤད་ཀྱི་སྐད་ཆ་བཤད་མཁན་འདི་ཚོ་ལ་ཡ། བདེ་སྲུང་གིས་ཁོ་རང་ལ་སྐད་ཆ་དྲི་དགོས་ཡ་གཅིག་ཨོ་སི་ཀྲི་ལི་ཡ་གཞུང་ལ་ཡ་འབྲེལ་བ་ཉར་ཡ་དང་། རེད། འདི་དང་འདི་འདྲ་བའི་གི་ཕ་གིར་བ་བོད་པའི་སྤྱི་ཚོགས་ལ་ཡ་དཀྲུག་མཁན། བོད་པའི་སྤྱི་ཚོགས་ལ་ཡ་གནོད་སྐྱོན་བཏང་མཁན། འཐབ་རྩོད་པ་ལ་ཡ་སྐྱོན་བརྗོད་བྱེད་མཁན་དེ་གས་དེ་ག་རེ་བྱེད། ཨོ་སི་ཀྲི་ལི་ཡ་ཕྱིན་མཁན་དེ་ཚོ་དམིགས་བསལ་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཁུར་གནང་དགོས་རེད། ད་ང་ཚོ་ཕྱི་རྒྱལ་ལ་དཔེར་ན་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་ཡིན་ན་ཕྱི་རྒྱལ་ལ་སོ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 ་ཐད་རྒྱུ་རེད། ང་ཡིན་ནའི་སོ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 ་ཕྱིན་རྒྱུ་ཡིན། ངའི་སྤུ་གུ་གང་ག་ངེད་ཀྱི་དེ་ག་རེ། ང་ཚོ་སྤུན་ཀྱག་གང་ག་ཁྱེད་རང་མཁྱེན་གྱི་རེད། རེད་བ། སོ་སོ་ཕྱིན་རྒྱུ་ཡིན་ན་གཞུང་གི་གལ་སུ་སུས་གལ་ལྷག་བསྡད་ཡོད་མ་རེད། ད་འདི་ག་རེ་འདི་བདེ་སྲུང་ལས་ཁུངས་ཀྱི་ཆབ་སྲིད་མིང་ཐོག་བཏང་ཡོད་ན། བཏང་བ་བཏང་བ་རང་རེད། བཏང་ཚར་བའི་རྗེས་ལ་ཡ། མི་དེ་བོད་པའི་སྤྱི་ཚོགས་ལ་གནོད་པ་དང་། དངོས་གནས་བོད་མི་མང་ལ་མཐོང་ཆུང་རེད། ད་བོད་མི་མང་སྤྱི་འཐུས་ལ་ཡ་དེ་འདྲའི་གི་ཚོགས་གཙོ་ལ་ལབ་ཡ་ཅིག་ཡོད་རེད་བ། དེ་བོད་མི་མང་ལ་མཐོང་ཆུང་རེད། ད་དེ་རྒྱ་མི་གི་ནི་ག་རེ་བཙན་བྱོལ་ནང་ལ་བཤད་མ་ཐུབ་པའི་སྐད་ཆ་ཅིག་དེ་འདྲའི་བཤད་ཀྱི་བློ་ཁོག་ག་འདྲས་སྐྱེ་བ་རེད་བ། དེ་བདེ་སྲུང་ལས་ཁུངས་ཀྱིས་ངེས་པར་དུ་འདི་ཡ་བཀའ་འདྲི་གནང་དགོས་ཅིག་རེད། ད་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་དྲ་རྒྱ་ནང་ལ་ཕེབས་ཀྱི་ཡོད་ཙང་། བདེ་སྲུང་ལས་ཁུངས་ལ་ཡ་འདི་དྲན་སྐུལ་གནང་རོགས་གནང་། རི་མའིན་ཌི་གནང་རོགས་གནང་། མི་འདི་ཚོའི་བཟོ་འདྲ་བོ་ཅིག་ཡོད་རེད་བ། དེ་ཚོ་ཁོ་ཚོ་ལ་ཡ་གནང་དགོས་ཀྱི་འགན་འཁྲི་ཡོད་རེད། འགན་དབང་ཡོད་རེད། མ་རེད་པས་ལོ། རེད། ང་མི་འདི་ཁ་ཚབས་ཆེན་རེད་ད། ལའོ་འདི་ཁ་ཚབས་ཆེན། ཁ་ལ་རབ་གནས་ཕོག་ཡོད་མ་རེད་བ། འདི་གི་རེད། ང་མི་འདི་མཐོང་པ་དང་ག་རེ་བསམ་བློ་འཁོར་གི་འདུག་ཟེར་ན། འདི་ག་ལ་ནང་གི་ད་རྒྱ་མི་གུང་ཁྲན་ཏང་ལ་ལས་ཀ་བྱེད་མཁན་དུ་མཐོང་གི་འདུག་ཨ། དེ་གའི་བློ་ཐོག་ལ་ངེས། ཁོ་རང་གི་ཁ་ནས་ཕྱི་དགྲ་དང་ནང་དགྲ་ལབ་ཀྱི་འདུག་བ། ཕྱི་དགྲ་ནང་དགྲ་གཅིག་ཁོ་རང་རེད་ཤག་ཁོ་རང་རང་རེད་ལགས། ཨོ་ནང་དགྲ་གཅིག་ཁོ་རང་གི་སྐད་ཆ་བཤད་སྟངས་དེ་རོ། རྒྱ་མི་དགོས་ཡ་ཁོ་རང་བཤད་ཀྱི་འདུག་ནང་དགྲ་གཅིག་ཁོ་རང་རེད་ཤག་དཔལ་ལྡན་ག་རེ་ཚོགས་གཙོ་མཆོག་སྤྱི་འཐུས་40་ག་རེ་45གི་བདམས་གནང་བའི་ཚོགས་གཙོ་རེད། འདི་བོད་མི་མང་གི་ཚོགས་གཙོ་རེད། འདི་བོད་མི་མང་ལ་མཐོང་ཆུང་རེད་ད། འདི་རོ་བཙན་བྱོལ་གཞུང་ལ་ཡ་མཐོང་ཆུང་རེད་ད། གཏོར་དགོས་བསམ་པ་རེད་ད། ད་གནས་བབ་ཚོད་འཛིན་ཟེར་གི་རེད་རོ། ད་འདི་བོད་སྐད་དེ་ཚོ་ཚེ་བརྟན་ཆོས་སྒྲོན་ལགས་མཁྱེན་གྱི་ཡིན་ནམ་མིན་ན། གཏོང་དང་། ད་དུས་ཚོད་ལ་དཔེ་ལུང་པ་ཡོད་མ་རེད་བ། ཁྲིམས་ཡོད་མ་རེད་བ། ད་འཐབ་རྩོད་ཏོག་ཙམ་ལྷག་པ་དེ་ཡས་རེད་བ། ཨ་ནི་ཁོ་ཚོས་བརྙས་བཅོས་བཤད་བྱས། ད་བོད་སྐད་ལ་བོད་སྐད་འགྲེལ་བཤད་རྒྱག་ཤེས་ཀྱི་མི་འདུག་ཨ་མི་བཙན་བྱོལ་གཞུང་དེ་ཡས་མེད་པ་བཟོ་དགོས་རེད་བ། ལས་ཀ་བྱེད་མཁན་ལྷག་བསམ་ཅན་དེ་ཚོ་མེད་པ་བཟོ་དགོས་རེད་བ། དེ་ཚོ་ལ་ཡ་ཞི་ཅིན་ཕིང་གིས་རྒྱ་ནག་ལ་ཡ་འདི་བྱེད་ཀྱི་འདུག་བ། ལྐོག་ཟ་རུལ་སུངས་ཀྱི་ཞྭ་མོ་གཡོགས་བྱས་སྣང་བ་མ་འགྲོ་གི་དེ་ཚོ་ལ་ཡ་ཏག་ཏག་བཟོས་བཞག་གི་འདུག་བ། བཙན་བྱོལ་ནང་ལ་ཡ་རེད་བ། བཙན་བྱོལ་ནང་ལ་ཡ་རྒྱ་མི་བཟོ་བ་ཅི་ཅི་མ་ཅི། ད་ད་ལྟ་དེ་ཁ་ཚབས་ཆེན་ཅིག་བཤད་མཁན་ཞིག་འདུག་བ། དེ་ཨོ་སི་ཀྲི་ལི་ཡ་ལ་ཡིན་པ་ཡིན་ན། ཆབ་སྲིད་བཙོན་པའི་ཁོངས་གཏོགས་ཡིན་ན། ངེས་པར་དུ་བདེ་སྲུང་ལས་ཁུངས་ཀྱིས་འགན་བསྣམས་དགོས་ཀྱི་རེད་ད། མ་གནང་བ་ཡིན་པ་ཡིན་ན་ང་ཚོ་དྲ་རྒྱ་དེ་རིང་ཁ་སང་ད་ང་རང་གཉིས་བཀའ་མོལ་གནང་དགོས་རེད། སྒོར་མོ་1་འགྲོ་གི་ཡོད་མ་རེད། དུས་ཚོད་བཏང་དགོས་རེད་མེད་ཤི་རེད་བ། བཤད་ཀྱི་ད་བཤད་ཐག་ཆོད་བཤད་ཀྱི་ཡིན་ལའོ། ཨ་རེ་གསུངས་ན་ད། ང་འདྲའི་རིམ་པ་རིམ་པ་མི་མང་པོས་ཀྱིས་ཤེས་ཀྱི་རེད། ཨ་ཅག་ལགས། ལོ། གཞོན་སྐྱེས་ཚོ་ལ་བཀའ་མོལ་ཚ་པོ་ཞིག་གནང་དང་སེམས་ཤུགས་སྤར་ཡ་ཆེད་དུ། གཞོན་སྐྱེས་བ་གཞོན་སྐྱེས་ཁྱེད་རང་ཚོ་མ་འོངས་པའི་བོད་ཀྱི་ཁ་ཕྱོགས་རེད། ཁ་ཕྱོགས། ག་པར་ཁྲིད་དང་མ་ཁྲིད། མ་འོངས་པའི་རེ་བ་རེད། མ་འོངས་པའི་ནོར་བུ་རེད། རེ་བ་བཅོལ་ས་རེད། གཤིན་པོ་དང་གསོན་པོ་རྒན་པ་ང་ཚོ་གཤིན་པོ་ཚོ་གི་རྗེས་འཇུག་བྱེད་མཁན་གཞོན་སྐྱེས་ཁྱེད་རང་ཚོ་རེད། དེ་འདྲ་ཡིན་པ་སོང་ཙང་རེད་བ། སོ་སོ་གི་ཕ་མ་ཕ་མའི་ཕ་མ། མཁྱེན་གྱི་ཡོད་རེད། ཕྱི་རྒྱལ་ལ་ཕེབས་ན་རེད་བ། ཕྱི་རྒྱལ་ལ་ཕེབས་པ་ཡིན་ན། ག་རེ་མ་དགོས་ག་རེ་མ་དགོས་འགྲིག་འགྲིག་འདྲ་འདྲ་ཡིན་པ་ཡིན་ནའི་སོ་སོ་ལུང་པ་མེད་པ་ཡིན་ན། ཞན་ཆ་ག་རེ་ཡོད་མེད། གཞན་གྱི་ལྟ་སྟངས་ཁྲིམས་ཀྱི་ཐོག་ལ་གཅིག་པ་ཡིན་ལབ་པ་ཡིན་ནའི་དངོས་གནས་ལྟ་སྟངས་གཅིག་པ་སུས་བྱེད་ཀྱི་རེད་རེད་བ། ཨ་ནི་གཞི་ནས་ཕ་ཡུལ་དྲན་གྱི་ཡོད་རེད། ང་ཡང་ཡོད་རེད་བ། ཨ་རི་སླེབས་ནས་སྙིང་ལ་ཟུག་རྒྱབ་བྱུང་། སོ་སོ་ལུང་པ་ཟེར་མཁན་དེ་མེད་ན་རེད་བ། མི་ཚང་མ་རོ་ཡི་ག་དབྱེ་འབྱེད་ཟེར་དེ་སྡུག་ག་བྱས་ནས་བྱེད་ཀྱི་ཡོད་མ་རེད། སོ་སོའི་རིགས་ལ་སོ་སོ་ཡག་པོ་བྱས་ཏེ། དེ་འདྲ་ཞིག་སྲོལ་ཅིག་ཡོད་རེད་རེད་བ། མི་ན་ཇུའུ་མི་རིགས་ཡིན་ན་ག་ཚོད་ག་རེ་མདོག་འགྲིག་པོ་མི་འདུག་པས་རེད་བ། དེ་འདྲ་ཅིག་མང་པོའི་གཞོན་སྐྱེས་ཚོ་ཇུའུ་མི་རིགས་ལ་ཡང་སློབ་སྦྱོང་གནང་ཞུ་ཡིན། ཇུའུ་མི་རིགས་ཆོས་དང་རིག་གཞུང་སྲུང་སྐྱོབ་གནང་ན་ཇུའུ་མི་རིགས་ལ་སློབ་སྦྱོང་གནང་རེད་བ། ཆང་ས་ཕྱི་ལོགས་ལ་རྒྱག་པ་ཡིན་ནའི་བཟའ་ཚང་ནང་ལ་ཁྲིད། སྤུ་གུ་ནང་ལ་ཁྲིད། སོ་སོ་གི་ཆོས་དང་རིག་གཞུང་མི་མང་རུ་བཏང་རེད་བ། ཐག་རིང་དུ་མ་བཏང་མ་ཕྱིན་པ་བྱས། ཨ་ནི་མདོག་འགྲིག་པོ་ལས་ཀ་ཅིག་ཡིན་པ་ཡིན་ནའི་སོ་སོའི་མི་རིགས་ལ་སྤྲད་རེད་བ། ང་དང་ཁོ་ཕྱོགས་ཁག་གི་འདི་མེད་པ་བྱས། ཕྱོགས་ཁག་འདིའི་མིང་འདི་སུས་བཏགས་པ་རེད་བ། ང་ཚོ་གི་སྔས་མ་སྔས་མ་ང་རང་ཚོ་བོད་གངས་ཅན་ཡུལ་ལ་རྒྱ་མི་བསྟན་དགྲ་རྒྱ་མི་ཧ་ད་གུང་ཁྲན་ཏང་གི་སྔོན་ལ་དགྲ་སོག་པོ་སླེབས་རེད། སོག་པོ། སོག་པོ་གིས་ང་ཚོ་བོད་དབང་བསྒྱུར་བྱེད་པའི་སྐབས་ལ་ཨ་ནི་ཁོའི་དགོས་པ་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ཕྱི་བཙན་རྒྱལ་རིང་ལུགས་སོག་པོ་གིས་བཏགས་བཞག་པའི་གི་ས་ཆའི་གི་སྣོད་ལ་ཡ། སྣོད་དང་བཅུད་ཟེར་ཅིག་ཡོད་རེད་བ། སྣོད་བཅུད་ལབ་ཅིག་ཁོ་ཚོ་གིས་བཏགས་བཞག་པའི་མི་ཅིག་རེད་མ་གཏོགས་ང་རང་ཚོ་བོད་པ་གཅིག་པ་གཅིག་རྐྱང་རེད། ད་བོད་པའི་ནང་ལ་ཚེ་བརྟན་ཆོས་སྒྲོན་ལགས་ང་ད་ཁྱེད་རང་ཡིན་ནའི་རེད་བ། རྗེས་མ་དུས་ཚོད་རག་གི་རེད། མི་སུ་ཡིན་ནའི་ལས་དེ་མ་ཎི་བཀའ་འབུམ་སྲོང་བཙན་སྒམ་པོ་གིས་བྲིས་གནང་བར་གསུངས་པའི་མ་ཎི་བཀའ་འབུམ་དེ་ཀློག་གནང་དང་རེད་བ། ང་ཚོ་བོད་མི་རིགས་དེ་ག་འདྲས་བྱུང་བ། ད་ནང་བཞིན་བོད་མི་རིགས་དེ་ངང་ནས་མི་གནད་ཀ་གཉིས་ཡོང་གི་འདུག་བ། ཡག་ག་ཅིག་དང་སྡུག་པ་ཅིག་ཡག་ག་དེ་ཚོ་ག་འདྲས་ཡག་པོ་ཡོད་མེད། སྡུག་ག་དེ་ཚོ་ག་འདྲས་སྡུག་ཅག་ཡོད་མེད། དེ་མ་ཎི་བཀའ་འབུམ་ནང་དུ་ངས་དེ་རིང་འགྲེལ་བཤད་ཞུས་པ་ཡིན་ན་རེད་བ། ང་མ་ཎི་བཀའ་འབུམ་མ་ཀློག་པའི་ལོ་13་14་ཕྱིན་སོང་། སྔས་མ་སྔས་མ་ཀློག་གི་ཡོད། དེའི་ཐོག་ནས་རེད་བ། ད་ང་རང་ཚོའི་མི་རིགས་ཀྱི་ཁྲག་རྒྱུན་གྱི་ནང་ལ་འདུག་བ། མི་མ་འདྲ་ཁག་གཉིས། ཨ་ལས། ཨ་ནི་ང་ཚོའི་གི་ཕ་མ་གིས་གནང་བ་དེ་འགྲིག་ཤག་བསམ་པའི་གི་སོ་སོ་སོ་དགའ་སྤོབས་སྐྱེ་དགའ་བ་སྐྱེ་རེད་བ། ད་འདིའི་ནང་ནས་མི་སོ་སོ་ལ་གདམ་ག་ཡོད་རེད་བ། ཡག་ག་བྱེད་ཀྱི་ཡིན་པ་སྡུག་ག་བྱེད་ཀྱི་ཡིན་པ་རེད་བ། བྱས་ཙང་བོད་མི་རིགས་ཀྱི་འདིའི་ནང་ལ་འདི་འདྲས་འདུག་གང་ལྟར་གཞོན་པ་ཚོ་ལ་འདི་ཞུ་ཡ་ཡིན། མི་རིགས་དབྱེ་མེད། ཕྱོགས་ཁག་དབྱེ་མེད། ང་རང་ཚོ་བོད་པ་ལས་དེ་ཡོད་རེད་བ། མི་རིགས་གཅིག་པའི་འདུ་ཤེས། ང་རང་ཚོ་ལུང་པ་ཤོར་མཁན་གྱི་རེད་བ། ལུང་པ་ཤོར་མཁན་ལུང་པ་མེད་པའི་གི་ཉམ་ཐག་བོད་པ་ཡུལ་གྱར་བ་དེ་གས་དེ་མི་རིགས་གཅིག་པ་རེད་ཨ། ད་ང་ཚོ་བོད་ནང་ལ་ཡ་བཙན་འོག་ལ་ཡ་བསྡད་མ་ཐུབ་ཙང་བསྡད་ཡོང་བ་རེད། ཨ་ནི་སྡུག་པོ་མྱངས་པ་མེད་ནས་སྐད་དང་ཡི་གེ་དེ་ཚོ་བརླག་བཏང་བ་ཡིན་ན་འགྲིག་གི་མ་རེད་བསམ་པའི་སྐད་དང་ཡི་གེ་སྦྱང་ཡས་གཅིག་བྱས་རེད་བ། ཨ་ནི་འཐབ་རྩོད་དེ་མུ་མཐུད་ནས་གནང་ཡ་འདི་འཐབ་རྩོད་དེ་གནང་ཐུབ་པ་ཡིན་ན་འདི་རེད་བ། སློབ་སྦྱོང་ཞེ་པོ་ཅིག་ཡོད་བྱས་སོ་སོའི་ལྟོ་གོས་ཀྱི་དོན་དག་ཧྲ་ཏག་ཏག་བྱས། སློབ་སྦྱོང་ཡིན་ན་ཅིག་ཞེ་པོ་ཡོད་སོ་ཁ་ཤས་ཁྱབ་བསྒྲགས་རོགས་ཞེ་པོ་བྱེད་ཀྱི་འདུག་བ། སོ་སོ་གཅིག་པོ་གི་དོན་དག་ལ་སློབ་སྦྱོང་ག་ཚོད་བྱས་པ་ཡིན་ནའི་འདི་སོ་སོ་ཡག་པོ་རེད། ཡིན་ནའི་ལས་བོད་སྤྱི་པའི་རྩ་དོན་གྱི་དོན་དག་ལ་རེད་བ། སྤྱི་པའི་རྩ་དོན་གྱི་དོན་དག་ལ་ཡ་སོ་སོ་བོད་པ་ལ་སྐྱེས་པ་རེད། དཔེར་ན་ང་ཚོ་འདུ་རུག་རུག་བྱས་ཏེ་ཁྱེད་རང་ག་ནས་ཡིན་པ་ལབ་ན་དྲན་མཁན་ག་ཚོད་འདུག་ད་ཁྱེད་རང་ལ་ཡ། ང་འགྲོ་བྱས་ན་ལས་ཀ་བྱེད་པ་ནད་པ་གི་ཞབས་ཕྱི་རེད་བ། ནད་པ་ཞབས་ཕྱི་ཡིན་དུས། རྒྱ་མི་ཡིན་པས་ལབ་ཀྱི་རེད་མེད་ལབ་ཀྱི་རེད་བ། ཀོ་རི་ཡིན་པས་ལབ་ཀྱི་རེད་མེད་ལབ་ཡིན་ལབ་རེད་བ། ག་ནས་ཡིན་པ་ལབ་ན་བོད་པ་ཡིན་ལབ་ན་མགོ་ཁོ་ར་ཚོས་ཀྱི་མི་འདུག་མི་མཐོ་བོ་མཐོ་བོ་དཔོན་པོ་དེ་ཚོ་རྒྱལ་བ་རིན་པོ་ཆེ་མགོ་ཚོས་ཀྱི་འདུག་བ། མི་ག་རེ་དེ་དམངས་དེ་རྒྱལ་བ་རིན་པོ་ཆེ་ཡང་ཤེས་ཀྱི་མི་འདུག་བ། ཨ་ནི་བོད་ཡང་ཤེས་ཀྱི་མི་འདུག་བ། རྒྱལ་བ་རིན་པོ་ཆེ་ཡང་མ་ཤེས། བོད་ཡང་མ་ཤེས་བྱེད་དུས་ཨ་ནི་ཧི་མ་ལ་ཡ་ལབ་ན་very far ལབ་ཡ་འདྲ་བོ་ཞིག་མེད་ཤེས། ཤེས་ཀྱི་མི་འདུག་ཨ། བྱས་ཙང་ང་ཚོ་དེ་འདྲའི་གི་གནས་སྟངས་འདི་དེ་འདྲ་ཞིག་གནས་བསྡད་ཡོད་རེད། ད་ཆ་ཡོད་རེད་པ། ད་ང་ཚོ་སོ་སོའི་གི་རེད་པ། ད་རྒྱུ་རྐྱེན་མང་པོ་ཞིག་ཐོག་ནས་འགའ་ཤས་ཡང་བཙན་བྱོལ་གྱི་མིང་ཐོག་ནས་གོ་སྐབས་བཟང་པོ་རག་པ་དེ་ཚོ་མི་རིགས་ཀྱི་བཀའ་དྲིན་དྲན་པའི་ཐོག་ནས་ཨ་ནི་མི་རིགས་ལ་ཕན་པའི་བྱ་བ་ག་རེ་སྒྲུབ་པའི་འདུག་རེད་པ། ཨ་ནི་སོ་སོའི་ཕ་མས་ཀྱི་ཨ་ནི་འགྲོ་སོང་བཏང་ནས་ཡག་པོ་བཟོས་པ་དེ་ཚོ་ཡིན་ནའི་ཕ་མའི་ཕ་མ་བྱུང་ས་དེ་བོད་རེད་ཨ་བསམ་ནས་འདུ་ཤེས་མ་བརླག་པའི་ཐོག་ནས་ལ་རྒྱ་མ་དོར་བའི་ཐོག་ནས་ཨ་ནི་མིག་ཡག་ས་ལ་བལྟས། མིག་སྡུག་ས་ལ་མ་བལྟས་པ་བྱས་རེད་པ། མགོ་སྐོར་འོག་ལ་མ་ཚུད་ཡ་དེ་གལ་ཆེན་པོ་རེད། མགོ་སྐོར་བཏང་གི་རེད། ད་མགོ་སྐོར་བཏང་ཡང་བཏང་གི་རེད། སྔས་མ་སྔས་མ་ད་ཡི་རྙོག་དྲ་རྙོག་དྲ་རེད། རྙོག་དྲ་བཤད་ན་རྙོག་དྲ་བཟོ་ཡ་ཡོད་མ་རེད་པ། སྔས་མ་སྔས་མ་ཨ་ཅག་དེ་ལ་དེ་དུས་བུད་མེད་ཀྱི་ཚོགས་གཙོ་རེད། དེ་དུས་ང་ཕ་གི་ག་རེ་ཚོགས་འདུ་ཕྱིན། ཨ་ནི་ཚོགས་འདུ་འགྲོ་དུས་ཙམ་པ་སྤྱི་འཐུས་ཞིང་གཤེགས་སྐུ་ངོ་འདི་རེད། ཀརྨ་ཆོས་འཕེལ་ལགས། ད་རྡ་རམ་ས་ནས་མི་གཅིག་སླེབས་ཤག་ངེད་ཀྱི་གཏན་གྲོགས་དམ་པ་དེ་ལ་ཡ་གཅིག་ལབ་ཤག་ག་ད་དཀྲོག་གཏམ་སྤེལ་ཤག་དཀྲོག་གཏམ་ཅིག་སྤེལ་ཤག་ཡོད་ར། རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟུར་ཟ་ཞུས་ཤག་གདོང་ཐོག་ཅིག་མོས་སྐྱག་རྫུན་བཤད་བྱས། ད་བགྲེས་པ་དེ་ཚོ་ད་ལམ་སང་རྦད་དེ་ཧང་སང་གནང་གི་འདུག་བ། རྒྱལ་བ་རིན་པོ་ཆེ་ཅིག་ཞུས་ན་རེད་བ། དེ་ནང་བཞིན་བགྲེས་པ་གང་ག་གཅིག་པ་རེད་བ། ཨ་ནི་ང་ཕ་གའི་ཚོགས་འདུ་འགྲོ་དུས་ཙམ་པ་མི་ཁ་ཤས་ཅིག་ཡར་བཞེངས་སོང་། དཔེ་མི་སྲིད་རེད་པས་དེ། ང་ནི་ཁ་སང་དཀྲོག་གཏམ་འདི་རྐྱེན་དངོས་གནས་ཡིན་པ་རེད་བསམ་བྱས། ཨ་ནི་ཁོང་གིས་ང་དེ་འདྲའི་ག་རེ་མཚན་སྨད་དེ་འདྲའི་ཞུ་རྒྱུ་མ་བྱུང་གསུངས་སོང་། འགྲེལ་བཤད་བསྐྱོན་སོང་། ཁུངས་སྐྱེལ་ཡོད་མ་རེད། ད་ཡིན་ནའི་ལས་མི་ཅབ་ཅོ་ཅིག་ལ་ཡ་ལབ་ཐུབ་པ་ཡིན་ནའི་ལས་ལམ་སང་ཟིན་ཁོག་འདུག་བ། ད་དེ་རིང་ཁ་སང་དྲ་རྒྱའི་ནང་ལ་ཡ་གནས་ཚུལ་ཡག་ག་སྤེལ་ནའི་རེད། སྡུག་ག་སྤེལ་ནའི་རེད། རེད་བ། སྡུག་ག་སྤེལ་ནའི་རེད། དེ་འདྲས་སེ་སྤྱི་ཚོགས་དཀྲུག་ཡས་དེ་དཔེ་ཉེན་ཁ་ཆེ་པོ་འདུག་བ། དེ་འདྲས་ཡིན་དུས་ང་ཉེན་ཁ་མཐོང་སོང་། དུས་ཙམ་པ་ཧ་ལས་པའི་ཉེན་ཁ་མཐོང་བྱུང་བ། དེ་འདྲས་ཡིན་དུས་མི་མང་ཚོ་གི་ཡིད་ཆེས་དང་པོ་དེ་སོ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 ་བྱེད་དགོས་འདུག་སོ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 ་ཡིད་ཆེས་བྱས་རེད་བ། ཨ་ནི་དཔེར་ན་ད་ང་ཚེ་བརྟན་ཆོས་སྒྲོན་ལགས་འཛིན་གྲྭ་གསུམ་པ་ཡིན་པའི་སྐབས་ནས་བྱས་ནི་ངའི་རྒྱུས་མངའ་ཡོད་ཙང་ང་ཁྱེད་རང་ཡིད་ཆེས་བྱས་བྱས་དགའ་མོ་ཞུ་དགོས་རེད་བ། ད་ག་ནང་བཞིན་མི་རྒྱུས་མེད་པ་ཞིག་ཡིན་ན་དང་པོ་ཁོ་ག་ཚོད་ཡིན་ན་བོད་ལ་ཡ་བོད་ཀྱི་རྩ་དོན་ལ་ཡ་དོ་སྣང་ག་ཚོད་ཡིན་ན། བོད་ཀྱི་རྩ་དོན་ལ་སེམས་ཁུར་ག་ཚོད་ཡིན་ན། ག་འདྲས་ཅིག་ཡིན་ན། ཕྱོགས་ནས་ཕོག་སྐྱོ་དེ་འདྲས་མེད་འགྲོ། བོད་པ་ཉུང་ཉུང་ཡོད་པ་དེ་ཡ་རེད་བ། ག་རེ། སྐྱབས་མགོན་རིན་པོ་ཆེ་གིས་རྒྱལ་བ་རིན་པོ་ཆེ་གིས་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཡིན་བཀའ་གནང་བ་འདི་ལས་ལྡོག་ནས་ད་ང་འདི་ཞུ་ཡ་ཡིན། གཞོན་སྐྱེས་ཚོ་ལ་ཡ། མི་དེ་ཚོས་ཁོག་པ་རྒྱག་མཁན་ཡོང་གི་རེད། ཁོག་པ་རྒྱག་མཁན་ཡོང་གི་འདུག་པས། ང་ལས་ཡོང་གི་འདུག་ང་ལས་ཡོང་གི་འདུག་ཡོང་གི་ང་ལས་ཡོང་གི་འདུག་ཡོང་གི་རེད། ཁོག་པ་རྒྱག་གི་ཡོད་ན། ང་ཚོ་ཆོལ་ཁ་འདི་རེད་ཟེར་བ། ཁོ་ཚོས་ཅིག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 ་མ་ཅིག་ཅིག་བཤད་ཀྱི་འདུག་ན། འདི་ཉན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ངོ་མ་དེ་ག་རེ་རེད། བོད་ཆེན་པོ། ཆོལ་ཁ་གསུམ་དང་ཆོས་ལུགས་ནས་བྱས་ནས་རྡོག་རྩ་གཅིག་སྒྲིལ་ནས་ཨ་ནི་སྐྱིད་སྡུག་མཉམ་མྱོང་གནང་ཡས་དེ་དགོངས་པ་ངོ་མ་དེ་རེད། བྱས་ཙང་དེའི་སེམས་ལ་བཞག་ནས་སོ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 ་ཡིད་ཆེས་བྱས། མི་ཡིན་ནས་ད་གྲོང་སྡེ་འདིའི་ནང་བསྡད་མཁན་ཚོ་གཅིག་གཅིག་ལ་ཡ་ཧ་གོ་གི་རེད་བ། ད་དེ་རིང་ཁ་སང་དྲ་རྒྱ་དེ་ཚོ་ནང་ཐོན་མཁན་དེ་ཚོ་ག་རེ་ཡིན་ག་རེ་མ་རེད་ཧ་སུས་གོ་གི་རེད་བ། ལུང་པ་གཅིག་པ་ཟིག་འདུག་བ། ཁོས་འདི་བོད་ནས་གཅིག་གཅིག་གཅིག་བྱས་རེད། ཁོ་འདི་ཁོ་རང་ཚོ་ཕ་ཡུལ་གཅིག་པ་གི་འདི་འདི་བྱས་རེད་མ་མ་བྱས་རེད་ཟིག་འདུག་བ། བྱས་ཙང་མི་གི་ག་རེ་བཤད་པའི་གི་རྗེས་ལ་མ་འབྲང་བའི་དེ། ཆོས་རྒྱལ་སྲོང་བཙན་སྒམ་པོ་གི་ལྷ་ཆོས་དགོས་པ་10་དང་མི་ཆོས་གཙང་མ་16་ནང་ལ་ཡོད་རེད་ད། མི་གང་སྲིད་ལ་མ་ཉན། མི་དགའ་མི་དགའ་མདོག་དགའ་ན་དགའ་བའི་གི་སྐད་ཆ་བཤད་ཀྱི་རེད། སྡུག་ན་སྡུག་པའི་སྣང་བ་མ་འགྲོ་བའི་དེ་ལ་ཡང་སྐད་ཆ་ཟེར་གྱི་རེད་བ། སོ་སོས་སོ་སོ་ལ་ཡིད་ཆེས་བྱས་པའི་ཐོག་ནས་སོ་སོ་མི་ལུས་རིན་པོ་ཆེ། བོད་གངས་ཅན་པ་ཡིན། ནང་པ་ཡིན། ལས་འབྲས་བརྩི་བཀུར་བྱེད་ཀྱི་ཡིན་བསམ། ང་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་ལ་ཧང་གཅིག་འདི་བསམ་མྱོང་ཡོད་ད། སྔོན་མ་ངས་ཁྱེད་རང་ལ་འདི་ཞུས་ཡིན་པ། ཨ་ནི་ཁྱེད་རང་གི་དེ་རེད་སྤུ་གུ་གསུམ་གྱི་པཱ་ལགས་དང་སྤུ་གུ་གསུམ་པཱ་ལགས་ཕྱུག་པོ་རེད་བ། ཕྱུག་བདག་ཕྱུག་པོ་དེ་འདྲས། ཨ་ནི་ཕྱི་རྒྱལ་གྱི་ཁྲིམས་དང་མཐུན་པའི་ཐད་འོ་རེད་ཟེར། ངས་ཁྱེད་རང་ལ་འདི་འདྲས་ཞུས་དུས་ཀྱང་ཨ་ཅག་ལགས་དེ་འདྲས་དགའ་བ་ང་ཚོ་ནང་པ་རེད་བ། ཨ་ནི་ལས་རྒྱུ་འབྲས་བརྩི་དགོས་རེད། རྒྱུ་དེ་ཁོས་རྒྱུ་རེད། ང་རྒྱུ་མོ་གསུངས་རེད་བ། ང་ནི་ངོ་ཡས་ཚ་བྱུང་། བྱས་ཙང་ང་ཁྱེད་རང་ལ་ཨ་ཙི་དེ་འདྲའི་འདོད་ཆུང་ཆོག་ཤེས་དེ་འདྲའི་རྒྱུ་འབྲས་སྤང་བྱ་དེ་འདྲའི་དཀོན་པོ་རེད། ད་ཡོད་ད་ཡོད་རེད། ང་ཚོ་བོད་མི་ནང་ལ་ཞེ་དྲག་ཡོད་ཀྱི་རེད་བསམ་འདུག་ཡིན་ནའི་ང་རང་འདི་དུས་གོ་དུས་རེད་བ། ཧང་སང་ཅིག་རེད་བ། དངོས་སུ་ལག་ལེན་རྒྱུ་བློས་བཏང་ཡ་ཟེར་དེ་ལས་སླ་པོ་ག་པར་ཡོད་རེད་བ། བྱས་ཙང་ཁྱེད་རང་ལ་ཡ་ངས་ད་ཁྱེད་རང་འདྲ་བོ་བྱེད་མ་ཐུབ་ནའི་སེམས་པའི་ཡི་རང་ཞུ་གི་ཡོད། ད་ཨོ་ཡ་རབས་རེད་ཤག་དངོས་གནས་ཁྱེད་རང་གིས་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་འདིའི་ནང་ནས་ཉན་ནས་སྙིང་གི་ནང་ལ་བཞག་བཞག་ད་ཁྱེད་རང་དང་ཁྱེད་རང་འདྲ་བོ་འདྲ་ག་ཚོད་ཡོད་ཤེས་པ་དེ་གས་དེ་ལ་ཡང་དངོས་གནས་རེ་བ་ཡོད། ད་རེ་བ་རྒྱག་གི་ཡོད་ལ་རེ་བ་བཅོལ་གི་ཡོད་ད། ཨོ་ང་འདི་ད་ང་རང་འདི་ཚེ་པོ་འགྲོ་ཆུ་ང་ཡང་ཁྲིམས་གཞི་བཟུང་འགྲོ་དགོས་རེད་ཟེར་གི་དེ་ཡིན། དཔེར་ན་རེད་བ། སྔས་མ་ང་བུ་མོ་གཅིག་མོ་ཊ་རྡུང་དུས་ཙམ་པ་ང་ཁྲིམས་ཕྱིན་པ་རེད་བ། མི་ཁ་ཅིག་གསུང་གི་འདུག་ད་ཁྲིམས་རྒྱ་གར་ཁྲིམས་འདི་རྙོག་དྲ་ཚ་པོ་ཡོད་རེད། དངོས་གནས་འདུག་བ། དབྱིན་ཤོད་རིང་གི་ཨ་ནི་ཅིག་ཁ་གཏད་རྫུན་མ་བཟོ་གི་རེད། ཨ་ནི་མོ་ཊའི་བདག་པོ་གི་ཅིག་ཁ་གཏད་བཅག་དགོས་རེད། མོ་ཊ་བཏང་མཁན་ཁ་གཏད་ལས་སླ་པོ་དང་མི་འདུག་བ། ཡིན་ན་ང་ཁྲིམས་གཞི་བཟུང་འགྲོ་མཁན་དེ་ཡིན། ང་རེད་བ། ཁྲིམས་ལ་མི་གི་ཁྲིམས་དེ་མི་རང་གི་ད་འདི་ག་རེ་བྱུང་ནས་ལ་ད་འགྲོ་དགོས་རེད་ཟེར་མཁན་ཅིག་ཡོད་རེད་བ། ང་རང་ཡང་འདི་འདྲ་ཡིན། ཁྱེད་རང་བཟོད་པའི་ཕ་རོལ་ཏུ་ཕྱིན་འདུག་ཨ། བཟོད་པ་སྒོམ་གནང་རེད། བྱས་ཙང་ཆོས་ཕྱོགས་ངོས་ནས་བཤད་པ་ཡིན་ན། བཟོད་པ་ལྟ་བུའི་ཕན་ཡོན་མེད་ལབ་ཀྱི་འདུག་བ། བཟོད་པ་དེ་ག་ཚོད་སྒོམ་པ་ཡིན་ན་དེ་ཕན་ཡོན་ཞེ་པོ་ཞིག་ཡོད་རེད་གསུངས་འདུག་དེ་ཡིན་ས་རེད། ཚེ་བརྟན་ཆོས་སྒྲོན་ལགས་ལྷོད་ལྷོད་ཞེ་པོ་བྱས་ན་སྔས་མ་སློབ་གྲྭ་ལ་ད་ཁྱེད་རང་ལེག་ཅར་ག་ཚོད་བཏང་གནང་གི་ཡོད་རེད་བ། ཨ་ནི་ཀོ་ལེཇ་གི་སྐབས་སུ་རྒྱ་མི་ལ་ངོ་རྒོལ་བྱེད་དུས་ད་ག་འདྲ་ཡོད་རེད་བ། ཡང་ད་དེ་རིང་ཁ་སང་ལྷོད་ཤིག་ཤིག་འདྲ་བོ་ཞིག་སྔས་མ་ནང་བཞིན་རང་མི་འདུག་བ་རེད་བ། ཆོས་ཀྱི་བྱིན་རླབས། དངོས་གནས་རེད་ད། ཆོས་ཀྱི་བྱིན་རླབས། ཆོས་ཀྱི་བྱིན་རླབས་ཨ་མ། ཆོས་ཀྱི་བྱིན་རླབས། འདི་ནས་ང་གཅིག་ལབ་ཡིན། ཨ་ནི། དགེ་འདུན་པ་ལ་ཁ་ཁྱོན་ནས་མ་བཏང་ཟེར། ང་ད་གཞོན་སྐྱེས་ཚོ་ལ་ག་རེ་ལབ་པས་སོ། དགེ་འདུན་པ་ལ་ཁ་ཅི་ཡང་བཏང་མ་གནང་ཟེར་ལབ་ཡིན། ད་ང་དཔེ་ཆ་ལྟ་གི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་འདུག་བ། ངེད་ཀྱི་རྗེས་འཇུག་ཇི་ལྟར་ཐབས་སྐྱོ་ཀྱང་། སྐྱེ་བ་ཕལ་པ་སྐྱེ་གི་ལྡོག་ཐབས་མེད་ཟེར་བཀའ་གནང་འདུག་བ། སངས་རྒྱས་བཅོམ་ལྡན་གྱིས་ཁོ་རང་གི་རྗེས་སུ་འབྲང་མཁན་གྱི་ཨ་ནི་ད་དགེ་སློང་ག་ཚོད་ཐབས་སྐྱོ་བོ་ཅིག་ཡིན་པ་ཡིན་ནའི་ལས། ག་ཚོད་སྐྱོ་བོ་ཅིག་ཡིན་པ་ཡིན་ནའི་ལས། སྐྱེ་བ་ཕལ་པ་ཟེར་ན་ང་ཚོའི་གྲས་རེད། ང་ཚོ་ཕལ་པ་རེད་པ། ཁྱིམ་ནས་ཁྱིམ་མ་སྤངས། སྐྱེ་བ་ཕལ་པ་སྐྱེ་གི་ལྡོག་ཐབས་མེད་ཟེར། སྟོན་པའི་བདག་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་གཅོད་གནང་བ་ཞིག་རེད། སྟོན་པ་ལ་རྗེས་སུ་འབྲང་མཁན་ཅིག་ཡིན་ན། ཡི་རང་བྱེད་མཁན་ཅིག་ཡིན་ན། དད་པ་ཞུ་མཁན་ཅིག་ཡིན་ན། དགེ་འདུན་པ་ལ་ཡ་ཁ་བཏང་ན་དཔེ་ང་ཚོ་བསོད་ནམས་གང་པོ་རེད། ང་ཚོ་ད་ལྟ་བོད་མི་མང་འདི་རེད་བ། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་མ་གཏོགས་ད་ང་རང་ཚོ་ལུང་པ་མེད་པ། མིའི་འོག་ལ་རྒྱ་མིའི་འོག་ལ་ཡ་ག་ཚོད་གཞིས་ལུས་མི་མང་མྱང་གི་ཡོད་རེད། ང་རང་ཚོ་ཡང་མྱང་གི་འདུག་བ། དཔེར་ན་ང་མྱང་གི་འདུག་ང་ཡོད་རེད་བ། ནང་མི་ཚང་མ་འཐོར་རོ། ད་མི་རེ་གི་ཁང་པ་རེ་ཁང་གླ་གཡར་ཁང་གླ་སྤྲད་ཁང་པ་ཉོས་ནས་ནང་མི་རུག་རུག་ཡོད་མ་རེད་བ། དེ་གས་དེ་ཚང་མ་ང་རང་ཚོ་མི་རིགས་ཀྱི་ཨ་ནི་བསོད་ནམས་ཀྱིས་མ་འདང་བའི་བཟོ་འདྲ་ཞིག་མ་རེད་པས། རེད་བ། དེ་འདྲ་ཡིན་དུས་བསོད་ནམས་བསག་ཡས་དེ་གལ་ཆེན་པོ་རེད། ཨ་ནི་དགེ་འདུན་པ་ལ་ཡ་ཁ་བཏང་མཁན་དེ་ཚོ་ལ་ཡ་སྙིང་རྗེ་སྐྱེས་ན། ཨ་ནི་སོ་སོ་བཏང་མ་གནང་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བཀའ་དང་ཏག་ཏག་ནང་པ་གི་རྗེས་འཇུག་ཆགས་ཡོད་རེད། ཨ་ནི་ཁ་བཏང་མཁན་དེ་ཚོ་ཡིན་ནའི་གཟབ་གཟབ་གནང་ཟེར། འོ་དེ་འདྲ་ཞུ་ཡས་ཡིན། གཞན་པ་གང་ཡང་ཞུ་ཡས་མེད། ད་ང་རང་གང་ཡང་ཤེས་མཁན་དེ་འདྲ་མེད། ཨ་ཡོ་སོ་སོ་འོ་མ་འཐུང་བ་ནང་བཞིན་པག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 ་ཟེར་ལ་ཕ་གིའི་གསན་མཁན་དེ་ཚོ་ཡོད་ཅིག་ད་བྱས་ཤག་ང་ནི་ངོ་ཚ་བ་ལ་ཁ་ནས་ནོར་ན། ཨ་ཅག་ལགས་ཀྱིས་གསུང་རྒྱུ་ཚང་མ་གལ་ཆེན་པོ་གསུངས་སོང་རེད་བ། དངོས་གནས་གལ་ཆེན་པོ་གསུངས་སོང་། གཞོན་སྐྱེས་ཚོ་ཏོག་ཙམ་ཕ་ལ་གོ་ལ་ཡོད་ཅིག་ཡང་མ་མགོ་འཁོར་ཡས་ཀྱི་ཉེན་ཁ་དེ་ཆེན་པོ་ཆགས་ཀྱི་འདུག་ཁ་ཤས་ཀྱི་རྐང་སྟེགས་གཞོན་སྐྱེས་རང་ལ་གནོད་པ་ཐུག་ཡས་ཐབས་ཤེས་བཏང་རྒྱུ་དེ་ནི་དོ་སྣང་ཆེན་པོ་འདུག་ཨ། དྲ་རྒྱ་ནང་ལ་བྱས་ཙང་གལ་ཆེན་པོ། དགེ་འདུན་པ་ཡིན་ན་རོ། དགེ་འདུན་པ་གནང་མཁན་དཀོན་པོ་འདུག་བ། ཁ་སང་དགེ་འདུན་པ་ལ་ང་རང་ཚོ་སྤྱི་ཚོགས་ནང་གཅིག་ནས་གུས་ཞབས་མ་ཞུ་མཁན་ཡོད་མ་རེད། གཉིས་ནས་ང་ཚོ་གི་ཁོ་ཚོ་ལ་ཡང་དམིགས་བསལ་ཁེ་གེ་ཕུལ་ཐུབ་ཀྱི་ཡོད་མ་རེད། དེ་རྒྱུ་མཚན་མང་པོ་བརྟེན་ནས་གྲྭ་པ་བྱེད་མཁན་ཁོ་རང་དཀོན་པོ་ག་གྲྭ་པ་བྱེད་མཁན་མེད་ན་ཞོགས་ཀས་ནས་དགོང་དག་བར་དུ་བོད་ཡིག་སྦྱང་མཁན་དང་བོད་ཡིག་ཀློག་མཁན་ག་པར་ཡོད་རེད། རེད་བ། བོད་བརྒྱུད་ནང་བསྟན་ག་པར་ཡོད་རེད། བྱས་ཙང་ངས་གོང་དུ་ཞུས་པ་ཡིན་པ། སྐྱབས་མགོན་རིན་པོ་ཆེ་གནང་ཡས་དེ་ཚོ་རྦད་དེ་མ་ལྷག་པ་ཞིག་དང་མ་ཆད་པ་ཞིག་གནང་ཡོད་རེད། ཨ་ནི་ལྷག་པ་དེ་ད་ང་ཚོ་བོད་བརྒྱུད་ནང་བསྟན་གཅིག་པོ་རེད་འདུག་བ། བོད་དོན་ཆོས་དེ་གཅིག་པོ་རེད་འདུག་བ། བྱས་ཙང་ཆོས་ལུགས་ཀྱི་སྤྱི་འཐུས་མགོ་དང་མགོ་དཔེར་ན་གཞུང་དང་མི་མང་བར་གྱི་ཆུ་དང་ཟམ་པ་ལྟ་བུ་སྤྱི་འཐུས་ཡིན་གསུང་གི་ཡོད་རེད་བ། ཨ་ནི་བླ་མ་བླ་ཆེན་དང་དགེ་འདུན་བཙུན་མ་ཚོ་དང་གཞུང་གི་བར་ལ་མི་ཆུ་དང་ཟམ་པ་ཅིག་དགོས་རེད་བ། དགོས་རེད་དགོས་མ་རེད་པས། རེད་དགོས་རེད། ཆོས་བརྒྱུད་སྤྱི་འཐུས་མེད་ན་མེད་ཐབས་རེད། ད་མེད་དང་མི་རུང་འདི་རེད། ད་དངོས་གནས་ཁོ་རང་ཧ་ལས་པའི་ཁོ་ཚོ་གི་ཡང་ བཀའ་མོལ་གནང་སྟངས་ལ་ཅིག་སོང་། བཀའ་མོལ་གནང་སྟངས་ཁོ་རང་དེ་ག་རེ་དེ་བཏང་གི་དེ་གོམས་མེད་ཙང་ཨ་ནི་ད་ག་རེད་འདུག་དཔེར་ན་མཚན་ཉིད་ཚབ་གནང་དུས་ཙམ་པ་ཞེ་པོ་ངར་གནང་གི་འདུག་རྒྱ་གར་དེ་ཚོའི་བསམ་པ་ལ་ཡ་རྒྱ་མི་རྒྱག་གི་ཡོད་རེད་བསམ་གི་འདུག་ཁོ་ཚོ་གི་དེའི་གི་ཡོན་ཏན་དེ་རྟོགས་གི་ཡོད་མ་རེད་བ། དཔེར་ན་ལྷ་མོ་ལྟ་དུས་ཙམ་པ་གཅིག་གི་དང་པོ་ངུས། དེའི་རྗེས་ལ་ཨ་ནི་ཚང་མ་ངུས་འདུག་ཟེར་གི་འདུག་पहले एक रोता है, बाद में सब रोता है लगता है। བྱས་ཙང་སོ་སོས་མ་ཤེས་པ་བྱས་ད་དུང་དེ་འདྲའི་ཕྱག་ལས་རྒྱག་དགོས་རེད་བ། དེ་འདྲའི་གནང་བ་ཡིན་ན་མགོ་འཐོམ་དགོས་རེད་བ། ཨ་ནི་མང་ཉུང་གི་བར་ལ་ཡ་རྩོད་པ་རྒྱག་ཡ་དེ་འདྲའི་ཆེ་ས་ནས་ང་རང་ཚོ་རྒྱ་མི་མཉམ་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད་བ། ང་ཚོ་གི་དངོས་གནས་ཨ་ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་ཚོ་གི་དངོས་གནས་བསོད་ནམས་རེད། བཙན་བྱོལ་ནང་ལ་སྐྱེས་པ་དེ་རེད་བ། བོད་ནང་ལ་ཡ་ཨ་ནི་དགོན་པ་གཏོར་མཁན་ཡ་རྒྱ་མི་གི་རྒྱུག་ཁྱི་དེ་ཚོ་རེད། ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་ནང་ལ་འདུག་བ། ལྷ་སའི་གི་ཁུག་དེ་ཚེ་རིང་འོད་ཟེར་ལགས་ཀྱི་ཕྱག་དེབ་དེ་མེད་ན་ད་དངོས་ཡོད་གནས་ཚུལ་དེ་འཇིག་རྟེན་སྒང་ལ་ལྷག་གི་ཡོད་མ་རེད། མ་ལྷག་པ་ཡིན་ན་རེད་བ། ཡང་བསྐྱར་རྗེས་མ་དེ་འདྲ་བྱེད་ཀྱི་རེད། དཔེར་ན་ང་བསྡད་སའི་ངམ་རིང་རྫོང་ནང་ལ་ཡ་དགོན་པ་ཆགས་པའི་ཤུལ་ཡོད་མ་རེད། གཏོར་མཁན་དེ་གས་དེ་གུང་ཁྲན་ཏང་གི་རྗེས་འབྲང་པ། སྤང་རྒྱུག་ཁྱི་དེ་ཚོ་རེད། རྒྱུག་ཁྱི་དེ་ཚོ་རེད། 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 འོ་རྒྱུག་ཁྱི་དེ་ཚོ་རེད། ད་གཏོར་ཚར་དུས་ཙམ་པ་དེ་གས་དེ་གཏོར་ཚར་དུས་ཙམ་པ་ཚར་བ་རེད་བ། ཡོད་མ་རེད། ཡང་རྒྱང་གི་ཅིག་གི་ཆོས་དད་རང་མོས་རྒྱ་མི་སྤྱང་པོ་འདུག་བ། བོད་པ་རེད་ཆོས་བྱེད་ཡས་བྱུང་ན་ཨ་ནི་འཐབ་རྩོད་ཅིག་འཐབ་རྩོད་སྒང་ལ་བསམ་བློ་ཞེ་དྲག་བཏང་ས་མ་རེད། ཨ་ནི་ཆོས་དད་རང་མོས་སྤྲད་བཞག་ཨ་ནི་དཀའ་ལས་རྒྱག་ཐུབ་མཁན་ཆོས་ལ་དད་པ་ཆེན་པོ་མགྱོགས་པོ་མགྱོགས་པོ་དགོན་པ་བཞེངས་ཏེ་དགོན་པ་བཞེངས་ཡས་ལ་ད་ཁྱུག་ཙམ་རེད་འདུག་བ། གཙོ་བོ་དེ་མི་རིགས་གཅིག་གནས་དེ་དཀའ་ལས་ཁག་པོ་འདུག་བ། རེད་བ། མི་རིགས་དེ་གནས་དང་མི་རིགས་ཀྱི་སྐད་ཡིག་རྒྱུན་འཛིན་བྱེད་ཐུབ་པ་དང་དེ་ཚོ་གལ་ཆེ་འདུག་བ། འོ་དེ་འདྲ་ཡིན་དུས་འོ་དེ་འདྲ་རུ་བསམ་གྱི་འདུག་ཚེ་བརྟན་ཆོས་སྒྲོན་ལགས་ཤེས། དེ་རིང་ཐོབ་རྒྱག་སྐོར་རྒྱག་ལས་བྱ་རྡོ་ལམ་འབྲས་ཟེར་གྱི་ཡོད་རེད་བ། བྱིའུ་དེ་འདྲའི་འགྲོ་གི་འདུག་རྡོ་ཐོབ་དེ་འདྲ་ཕོག་མི་འདུག་དེ་རིང་ཁྱེད་རང་ཡག་པོ་བྱས་བྱུང་ང་། དངོས་གནས་ཕ་གི་ཆུ་ཚོད་ག་ཚོད་རེད། དེ་ལ་ད་ལྟ་ཆུ་ཚོད་5་དང་སྐར་མ་7། དགོང་དག་དགོང་དག་ལགས། ཧ་ལས། ལགས་ལགས། དེ་ཡ་ད་ཆུ་ཚོད་9་དང་སྐར་མ་7་རེད་ཤག་ད་སང་ཉིན་བོད་ཚེས་15་རེད། བོད་ཚེས་15་ལ་ཡ་སའི་སྙིང་པོ་སྟོན་ཡས་ཀྱི་ཕྱག་དཔེ། སའི་སྙིང་པོ་དེ་ད་ལོ་བལ་ཡུལ་ཕྱིན་པ་རེད་བ། འོ་ཚེ་བརྟན་ཆོས་སྒྲོན་ལགས། ང་ལ་ཡ་རེད་བ། ང་སྔས་མ་དཔེ་ཆ་ཀློག་ཡ་དགའ་བོ་ཡོད། ཨ་ནི་དེ་ནས་སའི་སྙིང་པོ་དེ་ད་ལོ་མཇལ་བྱུང་། སའི་སྙིང་པོ་དེ་ཕན་ཡོན་ཞེ་པོ་ཞིག་འདུག་བ། སའི་སྙིང་པོ་དེ་རྒྱ་ནག་རྒྱལ་པོ་དེ་གི་ལོ་ཙཱ་བ་ཅིག་གིས་ཨ་ནི་དེ་ནི་ནཱ་ལེནྡྲ་ནས་ཚུར་བསྒྱུར་རྒྱུ་རེད་ཤག་སའི་སྙིང་པོ་ཞུ་ཡ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཉེ་བའི་སྲས་ཆེན་བརྒྱད་ཞུ་མཁན་ད་འདུག་བ། ཉེ་བའི་སྲས་ཆེན་བརྒྱད། ད་ང་ཚོ་མང་ཤོས་དེ་འཕགས་པ་སྤྱན་རས་གཟིགས་ང་ཚོ་བོད་ཁ་བ་གངས་ཅན་གྱི་ལྷ་སྐལ་ཡིན་ཙང་ཡག་ཤོས་ཤེས་ཀྱི་ཡོད་རེད། གཉིས་པ་རིག་པའི་དོན་དག་འཇམ་དཔལ་དབྱངས་ཤེས་ཀྱི་ཡོད་རེད། གཞན་པ་ཚོ་གཅིག་གཅིག་གཉིས་ཤེས་ཀྱི་ཡོད་མ་རེད་བ། བྱས་ཙང་དེ་ཉེ་བའི་སྲས་ཆེན་བརྒྱད་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་དེ་ཨ་ནི་རྒྱ་ཡིག་ནས་བོད་ཡིག་ནས་བོད་ནང་ལ་བཞུགས་མཁན་ཕལ་ཆེར་ཁོང་བོན་པོ་ཡིན་ས་རེད། ཆོས་ལུགས། ལགས། བོན་པོ་དེ་ང་རང་ཚོ་བོད་ཀྱི་དེ་ག་རེ་ས་སྐྱེས་རྡོ་སྐྱེས་ཀྱི་ཆོས། ང་རང་ཚོ་རང་གི་ཆོས་འདི་མ་འདི་རེད་བ། ལགས། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་རྒྱ་གར་ནས་ཚུར་དར་བ་རེད་བ། རེད་བ། འོ་བོན་པོ་ཅིག་བསྒྱུར་གནང་བ་འདྲ་དེ་ཞེ་པོ་ཅིག་བྱིན་རླབས་ཆེན་པོ་འདུག་ཨ་མ། ང་ད་ཀྱང་འཇིག་རྟེན་འདི་སྒང་ལ་ཡ་སླེབས་པ་འདི་ལ་སྟོང་ལོག་ལ་འགྲོ་དགོས་བྱུང་མི་འདུག་བསམ་ནས་ཞེ་པོ་ཅིག་དགའ་སོང་ལགས། ད་ལོ་འདི་རག་བྱུང་། རྗེས་མ་ཁྱེད་རང་མཇལ་བ་ཡིན་ན་འདི་ང་གཉིས་མཉམ་དུ་སྟོན་གྱི་ཡིན། ད་དངོས་གནས་རོ་ཧ་ལས་པའི་ཡག་པོ་འདུག་ད་འདོད་ཁྱེད་རང་འདིང་གི་སློབ་སྦྱོང་ཁྱེད་རང་ཡག་པོ་ཡོད་རེད་བ། ད་ང་རང་འོ་གཞོན་པ་ཚོར་གཅིག་ཞུ་ཡ་ཡིན་ད། སློབ་སྦྱོང་ནང་ང་ཚེ་བརྟན་ཆོས་སྒྲོན་ལགས་རྒྱ་གར་སླེབས་དུས་ངའི་ལོ་ཚད་ལ་ཡ་སློབ་སྦྱོང་སྦྱང་ས་མི་འདུག་ཨ། དེ་དུས་ཨ་ནི་གྲུམ་ཙེ་སྦྱངས་རེད། གྲུམ་ཙེ་ལོ་5་སྦྱང་ཡས་དེ་ཟླ་བ་9་བྱས་སྦྱངས་བྱས་ཨང་ཀི་ལག་ཁྱེར་ཨང་ཀི་གཉིས་པ་ཡིན། ཨ་ནི་གྲུམ་ཙེ་ནི་གྲུམ་ཙེ་རང་རེད། ལག་ཤེས་རེད་མེད་ཞེས་ཡི་གེ་མ་རེད་བ། ཨ་ནི་ཀ་ཁ་ག་ང་དེ་ང་ཚོས་ཚེ་བརྟན་ཆོས་སྒྲོན་ལགས་མཁྱེན་གྱི་རེད་བ། ད་དེ་སྙིང་རྗེ། ཀུ་སང་དང་བུ་སྐྱིད་མ་དང་འདྲ་ཐུགས་རྗེ་གསོལ་གྱི་ཡོད། སྙིང་རྗེ། ཁོ་ཚོ་ལ་སྐད་ཆ་དྲིས་བྱས་རེད་བ། འདི་ག་རེ་རེད། འདི་ག་རེ་གཅིག་གིས་འདི་ག་རེ་ལབ་ན། ཡང་རྟགས་ངོ་མ་ཤེས་ཀྱི་བྱས་ན་འདི་ག་རེ་རེད། ཆོས་བཟང་ལ་འདི་ག་ཨ་ནི་ཀ་ཁ་30་དེ་འདི་འདྲ་ཞིག་ཡང་ཡིན། འདི་དཔེ་ང་ཕན་ཐོགས་བྱུང་། ད་དེ་རིང་ཁ་སང་དགའ་ཚོར་ཆེ་ཤོས་དེ་ང་ལོ་20་ནས་ ཀ་ཁ་སྦྱངས་གསུང་མཁན་སུ་ཡང་རག་མ་བྱུང་སྟེ། དེའི་སྦྱངས་པ་དེ་ཕན་ཐོགས་ཆེན་པོ་བྱུང་བསམ་ནས་དགའ་ཚོར་ཆེན་པོ་འདུག་རང་ཉིད་རང་གི་མགོན་དངོས་གནས་རེད་ཤག་ཚེ་ད་ནི་ཡིན་ནའི་རེད། ཚེ་ཕྱི་མ་ཡིན་ནའི་རེད། ད་ནང་བཞིན་ཨ་རི་ལ་སླེབས་ནས། སླེབས་པ་བཅས་ལས་ཕར་སློབ་གྲྭ་ཕྱིན་པ་རེད་བ། ལོ་ག་ཚོད་མང་པོ་ག་ཚོད་གང་ལྟར་མ་ཤི་བར་དུ་ཅིག་སྦྱངས་ན་ཤེས་ཡས་ཅིག་འདུག་བ། སོ་སོའི་ཕ་མའི་གི་སློབ་སྦྱོང་མ་རག་པ་དེ་འདྲས། ཡི་གེ་མ་མཁྱེན་གྱི་དེ་འདྲས་འདུག་བ། ཕ་མས་མ་རག་ན་མ་རག་པ་རང་རེད། ཡིན་ནའི་སོ་སོ་དུས་ཚོད་སྟོང་པ་ཡོད་དུས་ཙམ་པ། སོ་སོ་ཤེས་ཡོན་ཡིན་ནའི་གོ་སྐབས་ག་པར་རག་པ་ཡིན་ནའི་གོ་སྐབས་དེ་ལེན་བྱས་སྦྱང་ཡས་དེ། མ་སྐྱེས་པའི་ཉིན་མོ་ནས་མ་ཤི་བར་དུ་མི་ཚེ་རེད། ཨ་ནི་སྦྱང་ཡས་དེ་གལ་ཆེན་པོ་རེད། སྦྱང་ཡས་ལ་ཡ་ལོ་གི་ཁྱད་པར་ག་གེ་ཡོད་མ་རེད། མི་འདུག་ང་ཡིན་ནའི་དང་པོ་ཕ་གིར་ཟླ་བ་10་ཙམ་ལས་ཀ་བྱས་ཡིན་པ། ལས་ཀ་དེ་དཔེ་འདི་རེད་འདུག་བ། ཁག་པོ་གཡོག་པོ་རང་རེད་འདུག་བ། བྱས་ཙང་དེ་འདྲའི་ད་བྱས་བསྡད་པ་ལས་ད་སློབ་གྲྭ་ཅིག་ཕྱིན། ཆེད་ལས་ཅིག་སྦྱངས་ན་བསམ་བྱུང་། ཨ་ནི་སློབ་གྲྭ་ཕྱིན་པ་རེད་བ། སློབ་གྲྭ་ཕྱིན་བྱས། དུས་ཚོད་ཐུང་ཐུང་ཅིག་གི་ནང་གི་སོ་སོའི་མི་ཚེ་ཡ་འགྱུར་ལྡོག་བཏང་ཐུབ་ཀྱི་འདུག་བ། སོ་སོའི་མི་ཚེ་དེ་སོ་སོ་འགྱུར་ལྡོག་བཏང་ཐུབ་ཀྱི་འདུག་བ། དེ་འདྲ་ཡིན་དུས་གཞོན་པ་ཚོ་ལ་ཡ་སློབ་སྦྱོང་ཡག་པོ་གནང་། ཁྱེད་རང་སློབ་སྦྱོང་ཡག་པོ་ཡོད་ན་ཁྱེད་རང་དང་ཡག་པོ་ཡིན་དང་ཡིན། ཁྱེད་རང་ནང་མི་ལ་ད་ཕན་དང་ཕན། ཨ་ནི་གཅིག་བྱས་ན་ཁྱེད་རང་གི་བོད་རྒྱལ་ཁབ་ལ་ཨ་ནི་ཕན་གྱི་ནུས་པ་ཐོན་སྲིད་པ་རེད་བ། བྱས་ཙང་ད་སློབ་སྦྱོང་དངོས་གནས་གཏིང་གི་གཏིང་གི་སློབ་སྦྱོང་ཡོད་རྒྱུ་དེ་ཚོ། ནུས་པ་ཁོ་རང་སྟོན་ཡ་འདྲ་གི་མི་འདུག་ཨ། ང་ཚོ་མཐོང་གི་འདུག་ཨ། དེ་ཁས་ལེན་དགོས་ར། བྱས་ཙང་སློབ་སྦྱོང་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་སློབ་སྦྱོང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན། ཚེ་རིང་ཆོས་སྒྲོན་ལགས། ང་ཚོ་མང་ཙམ་བཀའ་མོལ་གསུང་ཡ་འདི་ད་ང་འདྲ་བོ་འདྲ་ན་ག་རེ་བྱེད་དགོས་རེད་ལ། མི་རྒན་པ་དེ་ཚོ་ག་རེ་བྱེད་དགོས་འདུག་རྒན་པ་ཚོ་ག་རེ་འགྲིག་གི་མི་འདུག་ཅིག་དགོངས་འཆར་གནང་རོགས་གནང་། ད་སྤྱིར་བཏང་ནས་མི་རྒན་པ་ད་དང་པོ་ཉིད་ལ་ཨ་ཅག་ལགས་ཀྱི་ཐོག་ལ་ཞུ་ཡས་སྐྱིད་པོ་ཅིག་མེད་ཅེས་བསྔགས་བརྗོད་མ་བྱེད་ཕར་ཕྱིན་ནས་ན། བུ་མོ་དེ་འདྲའི་ཡག་པོ་བྱུང་ཡས་ལ། ཨ་ཅག་ལགས། ཨ་ཅག་ལགས། བུ་མོ་དེ་འདྲའི་ཡག་པོ་བྱུང་དགོས་ཡས་ཅིག་ལ་ཨ་མས་ཀྱི་ལས་ཀ་ཡག་པོ་བྱས་ཡོད། དེའི་ཐོག་ནས་ང་རྒྱལ་བཤད་ཡས་མེད་རོ། ད་རྒན་གོག་མང་པོ་ཅིག་དངོས་གནས་བོད་ལ་ལྷག་བསམ་ཡོད་རྒྱུ། དངོས་གནས་ཆོས་ལ་དད་པ་ཡོད་རྒྱུ། ཉམས་ལེན་བྱེད་མཁན་དེ་འདྲ་མང་པོ་ཡོད། ད་དེ་ནས་ཡང་རྒན་གོག་མང་པོ་ཅིག་མགོ་འཁོར་ནས་ད་དཔེར་ན་ཆ་བཞག་ན། ཁ་ཅིག་གིས་མ་རྒན་གོག་350་ཅིག་མི་ལ་འགྲོ་ཅིག་ནི་ལ་ནི་རྡ་རམ་ས་ལ་ལ་སྐད་འབོད་ཁྲིད་སླེབས་འདུག་ཨ། དེ་ཚོ་ལ་ངེད་ཀྱི་དམིགས་བསལ་ཞུ་ཡས་ཅིག་ཁྱེད་རང་ཚོ་མགོ་སྐོར་ལ་མ་འགྲོ། རེད་བ། ད་ནང་གི་མགོ་སྐོར་ལ་མ་འགྲོ་ཞུ་ཡས་ཡིན། དཔེར་ན་ཆ་བཞག་ན་ད་ལྟ་ཕ་རིས་ལ་དེ་ངེད་ཀྱི་རྨོ་བསྟན་ཡག་འདྲ་བོ་ཅིག་ཡིན་ན་དེ་རྒྱ་མོ་འདྲ་བོ་ཅིག་རེད་འདུག་ཨ། དེ་ལ་ཅིག་ཆོས་འདི་ཀླ་ཀློ་རེད། སོ་སོའི་གི་སྔོན་མ་གཞོན་སྐྱེས་སྐབས་སུ་བག་ཆགས་བཞག་ཡོད་མ་རེད། བོད་གཞུང་ལས་ཀ་ཡིན་ལ་ནི་དེ་ལ་ཡང་སྐྱིད་པོ་འདྲ་བོ་འདྲ་མ་འདྲ་འཁྲབ་རྒྱུ་གི་གནས་སྟངས་ཡོད་རེད་རོ། ཁྱེད་རང་ཚོས་ཀྱི་དེ་འདྲའི་འདྲ་བོ་ཅིག་གི་རྐུབ་ལ་རྒྱུག་ནི་མགོ་འཁོར་ནི་ཨ་ནི་སོ་སོའི་གི་བོད་རྒྱལ་ཁབ་བོད་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཏོར་བཤིག་བཏང་ག་ཡོང་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དངོས་གནས་ལ་ང་རང་རང་གི་ཁ་རི་ཁ་ཐུག་བཤད་ན་ད་རོ། ད་ཁྱེད་རང་ཚོ་དེ་རྒན་གོག་རེད་ད། ད་དེ་མང་དྲགས་འདུག་ལབ་ཡིན་པ། དེ་འདྲས་བྱས་ན་ཨ་ངའི་གི་བསླབ་བྱ་དེ་ག་རེ་ཡིན་ཟེར་ན། ད་ད་ལྟ་ཅིག་ཆོས་བྱེད། དཔེར་ན་ཆ་བཞག་ན་ལྷོ་ཕྱོགས་འདྲ་བོ་བྱས་ན་ཧུན་སུར་དང་བ་ལུ་ཀུ་པི་མོན་གྷོ་འདྲ་བོ་བྱས་ན་དཀོན་མཆོག་མཁྱེན་གདན་ས་ཁག་མི་ནི་མ་ཡོད། སྐོར་ར་རྒྱག་ག་འགྲོ། དགེ་འདུན་པ་རྣམ་པ་མཉམ་པོ་བཀའ་མོལ་གནང་། ཅིག་མ་ཤི་སྐོར་ནས་ཅིག་བག་ཆགས་ཏོག་ཙམ་ཅིག་ཡག་པོ་བཞག་ཡིན་བསམ་ནས་བསྡད་ན་ག་འདྲས་འདུག་ལབ་ཡིན་ར། རེད། རེད། རེད་རེད་རེད། ད་རྒན་པ་ལས་རྒན་པ་ཡོད་རེད་བ། རྒན་པ་ཁ་ཅིག་དཔེ་ཡག་པོ་ཡོད་རེད། རེད་བ། རྒན་པ་འགའ་ཤས་ཡང་ངས་ཞུས་ཡིན་པ། སོ་སོའི་གྲོད་ཁོག་དེ་ཡང་ནི་སྐྱོབ་གསོ་ཟས་བསྡད་མཁན་དེ་ཚོ་རེད་བ། དེ་ཚོ་ད་གང་ཅི་ཅི་བྱུང་ལས་ངོ་རྒོལ་བྱེད་ལས་ངོ་ཚ་རེད། དང་པོ་སོ་སོའི་གྲོད་ཁོག་དེ་བོད་མི་སྒྲིག་འཛུགས་ཀྱི་སྐྱོབ་གསོ་ཟས་བསྡད་མཁན་དེ་ཚོ་ད་ངོ་ཚ་རེད། སོ་སོ་སོ་སོར་སྤོབས་པ་རང་མི་འདུག་དཀོན་མཆོག་མཁྱེན། རེད་ད། འདི་རེད། ཨ་ནི་ཡང་རྒན་པ་འགའ་ཤས་བསམ་བློ་བཏང་ཕྱོགས་ཀྱི་སྒོ་ནས་ཁྱད་པར་འགྲོ་གི་ཡོད་རེད་བསམ་འདུག་གཞོན་པ་ཚོ་བསམ་བློ་ཞེ་དྲག་གུ་ཡངས། བསམ་བློ་གུ་ཡངས་ཡོད་རེད། ངའི་ཨ་མ་ལགས་དཔེ་སེམས་ཤུགས་རེད་བ། ད་དགའ་ལྡན་ཕོ་བྲང་དཔེ་དེ་ཁོང་གི་པཱ་ལགས་ཀྱི་བག་ཆགས་ཅིག་དཔེ་སེམས་ཤུགས་ཆེན་པོ་ཡོད་རེད། ད་ཉི་མ་གཅིག་འདི་དེ་ཡང་ད་ཧོ་ཊེལ་དེ་བལ་ཡུལ་གྱི་བཟོ་གྲྭ་དང་ས་ཁང་དང་དེ་ཚོ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་དུས་བཙོང་གནང་སོང་ཨ། ད་ངེད་ཀྱི་ཁ་དེ་མ་སོང་ཨ། རིན་པོ་ཆེ་གིས་དེ་ས་ཁང་བཙོང་གནང་རྗེས་ཕང་ལ་དེ་རྗེས་མ་ཡང་ཉོ་མ་ཐུབ་པ་ཡིན་ན་གོང་འཕར་གྱི་རེད་བ་ཞུས། ངའི་ཨ་མ་ལགས་ཁོང་ད་ངའི་ཨ་མ་རེད་བ། ཧ་ས་རེད་བ། བླ་མ་ལས་འདི་འདྲའི་ཟེར་ལབ་གི་འདུག་ཟེར་གསུངས་འདུག་མཐུ་ཡིས་གསུངས། བླ་མ་འདི་ཚོ་གིས་ག་རེ་གནང་བ་ཅིག་ཡོད་རེད་བ། སྔོན་ལ་སྔོན་སྐྱེས་ཀྱི་མཐུན་རྐྱེན་གྱི་སྔོན་ལ་ཁྱེར་ནས་གནང་གི་ཡོད་རེད་མདོག་མདོག་གནང་གི་འདུག་གཅིག་ནས་ཁོ་རང་གི་པཱ་ལགས་བློ་གསལ་གླིང་རེད་བ། འབྲས་སྤུངས་བློ་གསལ་གླིང་། དེ་འདྲའི་གི་ཡང་སོ་སོ་སོ་ཞེན་ཁོག་དང་བྱས་ས། ད་ད་ལྟ་ས་ཁང་དེ་ཚོ་ཉོ་ཐུབ་ཀྱི་རེད། ཁྱེད་རང་དགོངས་པ་བཞེས་གནང་དང་། བསམ་བློ་བཏང་སྟངས་ཁྱད་པར་རེད། པཱ་ལགས། སྤོ་ལགས་དང་ཨ་མ་ལགས་ཀྱི་བར་ལ་བཀའ་མོལ་གནང་སྟངས་ཁྱད་པར་ཡོད་རེད། དགོངས་པ་བཞེས་སྟངས། ཨ་མ་ལགས་དང་ངའི་བར་ལ་ཡ་བསམ་བློ་བཏང་སྟངས་ཁྱད་པར་ཡོད་རེད། ལོ་ཚད་ཀྱི། ང་དང་ངའི་སྤུ་གུ་བར་ལ་ཡ་བསམ་བློ་བཏང་སྟངས་ཁྱད་པར་ཡོད་རེད། གཞོན་པ་དེ་ཚོ་འཛམ་བུ་གླིང་གི་མི་ཚོ་ག་རེ་བྱེད་ཀྱི་འདུག་དེ་ཚོ་ལ་ཡ་མཐོང་རྒྱ་ཐོས་རྒྱ་དང་ག་རེ་བྱས་ནས་རེད་བ། དེ་དགོངས་པ་རྒྱ་ཆེ་བཞེས་ཀྱི་རེད་བསམ་གྱི་འདུག་བཞེས་ཀྱི་ཡོད་རེད་བསམ་གྱི་འདུག་ངས་རེ་བ་དེ་འདྲས་ཞིག་ཡོད། རྒན་པ་ཚོས་ཡང་སོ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 ་གི་ཞེན་ཁོག་རེད་བ། ད་གཅིག་པ་ཟེར་འདྲ་མེད་པས། བློ་གསལ་གླིང་པཱ་ལགས་གཅིག་པ། འོ་དེ་འདྲའི་ཨ་མ་ལགས་དེ་འདྲའི་ངས་མ་གསུང་མྱོང་ཡོད། ད་དེ་ད་རྟག་པར་ནི་ཤེས་དགོས་མ་རེད། དངོས་གནས་བྱས་ན་ད་དེ་སོ་སོའི་སྤུ་གུ་ལ་ཡ་རེད་བ། དེ་འདྲའི་ཞིག་བཤད་པ་ད་ཨ་ཕ་ང་ལ་ལ་དེ་འདྲ་ད་ལབ་རོགས་རེད་བ། རེད། ང་ཡང་ཚུར་ཉོས་པ་རྙེད་པ་ཡིན། བཙོང་བ་བརླག་པ་ཡིན་ལབ་དེ་འདི་ང་ལ་ཡང་ཞེ་དྲག་བསམ་བློ་ཡོད། རེད་བ། དེ་ཉོས་པ་དེ་འོ་དེ་འདྲ་ཡིན་ཙང་རྒན་པ་ཚོ་གི་ཡང་དགོངས་པ་བཞེས་སྟངས་ཅིག་ཡོད་རེད་བ། ཏོག་ཙམ་ག་རེ་བྱས་ནས་རྒན་པ་གང་ག་ད་མ་རེད། རྒན་པ་ཁ་ཅིག་ཧ་ལས་ཡག་པོ་ཡོད་རེད། ཡིན་ནའི་རྒན་པ་ཁ་ཅིག་ད་ལྟ་ཁ་སང་ཡ་གི་སྤོ་ལགས་ཅིག་གི་བསམ་ཡུམ་ཡིན་ནས་ཅིག་སྟོན་འགྲོ་སྟོན་འགྲོ་བྱེད་ཀྱི་འདུག་ཟེར་ཅིག་ཡོད་པ། དེ། ག་འདྲ་ས་ཆ་ལ། ས་སྣུམ་ཡ་གི་ས་སྣུམ་ཡིན་ནས་ཅིག་གྲ་སྒྲིག་བྱས་ཤག་ལས་ཅིག་སྣུམ། ཡང་བསྐྱར་ཡོང་ནས། ད་དེ་འདྲའི་དངོས་གནས་ཡིན་ན་རེད་བ། དེ་འདྲའི་དངོས་གནས་ཡིན་ན་ད་རྒྱ་མི་གཞུང་ཚབ་ཅིག་དང་བོད་མི་ས་ཡ་6་གི་དོན་དག་རེད། ཁོ་རང་རྡོ་རིང་བཞེངས་ཀྱི་རེད་བ། རྡོ་རིང་བཞེངས་ཀྱི་རེད། གང་ཅིའི་ཅི་བྱུང་ལ་ཡ་གི་དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་དམངས་གཙོ་དེའི་མདུན་ལ་ཡ་དེ་འདྲ་བྱས་པ་ཡིན་ན། རྒྱ་མི་གི་དེའི་སྒང་ལ་ཡ་མ་ས་ལ་རྒྱག་གི་རེད་བ། འོ་ད་དེ་འདྲས་རེད་ཟེར་གི་རེད་བ། རྒྱ་མི་ལ་གོ་ཨེ། བྱས་ཙང་བཞུགས་སྒར་ལ་དེ་འདྲས་ཀྱི་ངོ་རྒོལ་བྱེད་ཡ་ཡོང་ཡ་ཁོ་རང་རེད་བ། ཧ་ལས་རེད་བ། ཁ་ལོ་ས་ལ་རྐུབ་སྟེགས་ལས་དེ་འོ་དེ་རེད་ད། ནམ་རྒྱུན་ད་དེ་ཚོའི་ནང་ནས་ཨ་ནི་རྒྱ་མི་གཞུང་ཚབ་ལ་ཡ་བོད་ཀྱི་ཆེད་དུ། བོད་རང་དབང་གི་ཆེད་དུ། བོད་ཀྱི་དཔའ་བོ་དཔའ་མོ་ཚོའི་ཆེད་དུ་སྐད་རྒྱག་མཁན་ཞིག་རེད་པས། རེད་བ་མ་རེད་བ། ད་དེ་ཚོ་ཨ་ཙི་སྙིང་རྗེ་འགྲོ་ཞིག་རེད་རེད། ད་ཚེ་བརྟན་ཆོས་སྒྲོན་ལགས་ད་རྒན་གོག་ད་ཡུལ་ཤ་ན་ཁྱེད་རང་གི་གསུང་ཡ་དེ་སྙིང་རྗེ་གནང་ཤ་ན་སྙིང་རྗེ་གནང་ཤ། ཆེ་ཆེ་བ། ད་ཡིན་ནའི་ད་ལྟ་འདི་གི་འདི་ཐོག་ནས་ང་གཅིག་དྲན་པ་སོས། སྔོན་མ་བོམ་བེ་ལ་ཅིག་ཧོ་ཊེལ་ཆེན་པོ་ཞིག་ནང་ལ་ཊེ་རོ་རི་སི་ཊི་ཨེ་ཊེག་བྱུང་བ་རེད་ལ་ར། དེ་དུས་ཅིག་ཁོང་ཚོས་ཊེ་རོ་རི་སི་ཊི་ཨེ་ཊེག་བྱེད་མཁན་དེ་ཚོ་ལག་པ་ལ་མེ་མདའ་འཁྱེར། ཨ་ནི་ཐོག་ཐོག་ལ་ཡོང་ནས་ཚང་མ་ལ་གཞུ་ཡས་ཀྱི་མེ་མདའ་གཞུ་ཡས་འགོ་བཙུགས་ནས་དེ་རྙོག་དྲ་ཆེན་པོ་ཆགས་ཡོད་རེད། ད་རྗེས་ལ་ད་ཉམས་ཞིབ་བྱེད་དུས་ཙམ་པ་ལ་ཊེ་རོ་རི་སི་ཊི་དེ་ཚོ་ལ་ཕུང་ཡས་ཀྱི་ནང་ལོགས་ལ་ཅིག་ག་ལབ་དགོས་རེད། མགོ་འཁོར་ཡས་ཀྱི་སྨན་རྫས་ཆ་དེ་འདྲ་བླུགས་ནས་ཁོང་ཚོ་ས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 ེམས་ལ་བདག་པོ་མེད་སྐྱོ་གནོད་པ་བདག་པོ་མེད་སྐྱོ་རོ་ཚར་འགྲོ། ཨ་འདི་གི་ག་རེ་འདི་ལ་ནི་བྱེད་བྱེད་བ། གཏོར་བཤིག་བཏང་ཡ་དེ། ང་ཁ་སང་ཨིན་ཏྲེ་ནི་ཅིག་འདི་ང་རང་ཚོའི་གི་བོད་གཞུང་གི་མདུན་ལ་དེ་འདྲའི་སུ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 ་སེལ་གྱི་ཡིན་འདྲ་བོ་ལབ་དུས་ཙམ་པ་ལ་རྒྱ་མི་ལ་ཁ་གཏད་མ་བྱ་བ་བྱས་བོད་པའི་གི་གཞུང་མདུན་ལ་ཨིན་ཏྲེ་བྱེད་ཀྱི་ལབ་དུས་ང་ཡི་བསམ་ས། ཨ་ཙི་ཙི་ཅིག་བྱས་ན་དེ་ཡིན་པ་རེད་བསམ། ཁོང་ཚོ་ལ་ཅིག་ཁ་ལག་འདྲ་བོ་དེ་དེ་ཆ་དེ་ནང་ལོགས་ལ་ཅིག་མགོ་འཁོར་ཡས་ཀྱི་སྨན་རྫས་ཆ་འདྲ་བོ་རེ་བླུགས་ནས་དེ་ཁྱེད་རང་ཨ་ནི་དེའི་རྗེས་ལ་ཁྱེད་རང་དེ་འདྲའི་ཆོས་སྐོར་ཆོས་སྐོར་ལབ་ན་ཀླད་པ་དེ་ཚང་མ་ཏག་ཏག་ཅིག་ཆགས་ནས་ད་ཤེས་ཀྱི་རེད་བ། ད་མ་འདྲ་ང་རང་ཨེ་འདྲ་འདྲ་བོ་ཅིག་བསམ་སོང་བ། དེ་དུས་ད་བསམ་ཚུལ་ཅིག་ཚེ་རིང་ཆོས་ལགས་ཁྱེད་རང་དེ་དུས་ཙམ་ལ་ཁྱེད་རང་དང་བུ་མོ་ཡ་གི་ཕེབས་པ་ཅིག་ཡོད་རེད་བ། ང་གི་འདི་བསམ་གྱི་ཁྱེད་རང་གི་ཆེད་ལས་དེ་སྔས་མ་ཚགས་པར་རྒྱག་ཡས་སྦྱངས་གནང་རེད་བ། མ་རེད་པས། ཨ་ཅག་ལགས། ཨ་ཅག་ལགས། རེད་བ། ཨ་ཅག་ལགས། ཨ་ཅག་ལགས། དེ་ཤ་ཆོ་ཆ་འདྲ། རེད་བ། གསུངས་དང་གསུངས་དང་གསུངས་དང་དང་པོ་གསུངས་དང་། རེད་རེད་རེད། གསུངས་དང་། མ་རེད་མ་རེད་མ་རེད། ལྡི་ལི་ལ་ཡ་ཀོ་ལེ་ཇི་ཐད་དུས་ཁྱེད་རང་ཡིན་ན། སྐྱིད་འཛོམས་ལ་ཡིན་ན། སྐྱིད་འཛོམས་ལ་ཡིན་གྱི་རེད། རེད་བ། གསུངས། བྱས་ཙང་ཚགས་པར་རྒྱག་མཁན་དེ་ཚོ་དམག་ག་བ་ཡིན་ནའི། གནས་ཚུལ་ག་བ་ཡིན་ནའི་དེ་ལ་ཐོབ་ཐེངས་དངོས་གནས་གསར་འགོད་པ་དེ་ཚོ་དང་དངོས་གནས་གསར་འགོད་དེ་ཚོ་དཔེ་ཀླད་པ་གཙང་མ་གཙང་རྐྱང་དེ་ཚོ་ཐེག་གི་འདུག་བ། དེའི་སོ་འགྲོ་ཅིག་ཡ་གི་ཁྱེད་རང་ཡ་གི་ཐད་ཙང་ཨ་ནི་ཁོ་ཚོ་ལ་དངུལ་ག་ཚོད་སྤྲད་པ་དང་ཨ་ནི་ཁོ་ཚོ་གི་ཁོ་ཚོ་ལ་ག་རེ་ག་རེ་བྱུང་བ་ཁྱེད་རང་གི་ཕ་གི་དྲ་རྒྱའི་ནང་གསུངས་པ་རེད་བ། ཨ་ཉིན་རེ་ཉིན་རེ་ང་ཚོ་ལ་ཤེས་རྟོགས་ཡག་པོ་བྱུང་དངོས་གནས། ཨོ། འདི་ཁྱེད་རང་མ་གི་གང་ཅི་ཤེས་བྱུང་། མ་གི་ཁོ་ཚོ་ལ་ཡ་དྲི་བ་བཏང་ག་ཐལ་འོ་རོ། དངོས་གནས་བྱས་ན། ང་མ་འགྲོ་སྙིང་བྲོ་སོང་རོ་ཨ། ཡིན་ན་ཡང་ངས་མ་འགྲོ་བའི་རྒྱུ་མཚན་གཅིག་ཡོད། གཅིག་བྱས་ན་ཡང་ག་ན་དེ་ཚོ་རྒྱུ་མཚན་གསུངས། སྙན་ཆ་བསམ། ང་རྒྱུ་མཚན་ངས་ཤེས་སོང་། ཡང་ང་ད་ན་དེ་ཚོ་ལ་སྐད་དེ་དྲི་བ་བཏང་ཡས་ལ་དྲི་བ་བཀོད་དགོས་ཀྱི་རེད་ཨ། ཡང་ལན་རྒྱབ་ཡས་ལ་མིག་མདུན་ལ་བསྡད་དགོས་དུས་ཡང་ད་ན་དེ་ཚོ་གི་པར་རྒྱག་ནས་ཚེ་བརྟན་ཆོས་སྒྲོན་ད་ན་གི་སྐད་འབོད་ལ་རྒྱབ་སྐྱོར་ཡོང་དགོས་ལབ་ནས་མ་འོས་བཤད་ཀྱི་རེད་བསམ་སོང་། ཁ་ཚན་དེ་བ་གཅིག་འགྲོ་བསྡད་དོ་ཨ། བུ་མོ་ལ་ཨ་མ་ཅིག་གི་བུ་མོ་ལ་མ་འོས་མ་བཤད་མ་གཏོགས་ཁྱེད་རང་ད་ན་རེད་ལབ་ཀྱི་རེད་ད་ལབ་ནས་དེ་འདྲས་ཅིག་འགྲོ་བསྡད་དོ་ཨ། བུ་མོ་དེའི་གདོང་པ་ཡའི་རྣམ་འགྱུར་ཁྱད་མཚར་ཞིག་འདུག་འོ་དེ་ད་ང་མཐོང་དུས་ནས་གད་མོ་བཞད། ཡི་གེ་ཐོག་ལོག་གད་མོ་བཞད་སོང་། ང་རང་གི་ངོ་ཤེས་པ་དེ་ཚོ་མཉམ་དུ་ཡ་མ་འགྲོ་འབྲེལ་བ་བྱས། དེ་ནས་ཅིག་གྲོང་གསེབ་ཁ་ལོ་ད་གྲོང་གསེབ་ཆུང་ཆུང་ནང་ལོགས་ཡར་འགྲོ་མར་འགྲོ་ཁྲམ་དེ་ང་ཨམ་ཅོག་གི་ཚོ་ཅིག་ཡོད་བ། མིའི་བར་གྱི་སྐད་ཆ་བཤད་དུས་དང་དེ་ཚོའི་གནས་ཚུལ་དེ་ཚོ་རག་འགྲོ་གི་འདུག་བ། ཡང་འདི་ག་ལ་ང་ལ་རྡ་རམ་ས་ལ་ལ་བཞུགས་མཁན་གྱི་ཐོག་ལ་ངོ་དེབ་དང་མ་སེན་ཇར་སྒང་ལ་འབྲེལ་བ་འདྲ་བོ་འདྲ་བྱུང་། ཨ་ནི་ངེད་ཀྱི་མིག་མདུན་ཁོ་རང་ནས་ཅིག་ག་ན་དེ་འདྲའི་རྨོ་དེ་ཚོ་ཡིན་ཅིག་དེ་ཚོ་ངས་ཚང་མ་ལ་མཉམ་དུ་བྱས་ནས་ཨ་ནི་སྤྱི་འཐུས་ཟླ་བ་ཕུན་སྐྱིད་ཀྱི་རྐྱེན་གྱིས་སྤྱི་འཐུས་གྲོས་ཚོགས་ཚོགས་མ་རེད་ལབ་དུས་ཨ་ནི་ངས་ཀྱི་དེ་ཚོ་ཚང་མ་ལ་ཨ་ནི་མི་མང་ལ་ད་གནས་སྟངས་འདི་རེད་ལབ་ནས་ཕོར་པ་གསེར་གྱི་ཕོར་པ་ནང་ཕུལ་བཞག་ཡིན། གཞན་པ་གལ་ཆེ་ཡ་མི་འདུག་བ། ཨ་ཡོ། ད་འདི་བྱས་ང་ལ་ཞག་འདྲ་བོ་ཅིག་སེམས་འདུག་ཨ། ད་འདིའི་གི་རྐྱེན་གྱིས་ད་ན་འདི་ར་ཁོ་རང་ཚོའི་གི་དོན་དག་དེ་ལ་པ་ཅིག་དངོས་གནས་དོན་དག་དངོས་གནས་གལ་ཆེན་པོ་ཡིན་ན་ད་ག་རང་དོ་སྣང་བྱེད་མ་བདེ་བ་ཅིག་ད་ང་ད་ན་གི་ཚོགས་པ་གཅིག་གི་མི་བུད་མེད་རྐང་གཅིག་ལ་ཁ་གཏད་བཅག་ཡས་ཀྱི་དུས་ཚོད་སླེབས་སོང་། ད་དེ་དུས་ཁོང་ཚོ་འུ་ཐུག་ནས་ག་རེ་བྱས་སོང་། ཚོགས་པད་མ་གི་རྨོ་དེ་ཡར་བླངས་སོང་ཨ། ད་ཁོང་ཚོས་གི་ག་རེ་བསམ་གོ་རེད། མི་གཉིས་ཀྱི་བར་གྱི་རྙོག་དྲ་དེ་ཆགས་ན་ཨ་ནི་དྲ་རྒྱ་ནང་ལ་འདིའི་སྐད་ཆ་དེ་ངེད་ཀྱིས་བཟོས་ན་བཟོས་ཡོད་རེད། སྐད་ཆ་མང་པོ་བཤད་ནས་འདིའི་མི་མང་གི་དོ་སྣང་དེ་ལ་སླེབས་ནས་ད་ན་ཁོ་རང་ཚོས་ཀྱི་ག་ལབ་དགོས་རེད། སྐྱག་རྫུན་བཤད་ནས་ལས་ཀ་བྱེད་རྒྱུ་ཚང་མ་ལོག་སྒྲུང་དེ་མ་ཉམས་ཀྱི་རེད་བསམ་པ་རེད་བ། ད་ག་རང་གི་ཐོག་ནས། ད་རང་གི་ཐོག་ནས་མི་མང་མགོ་འཁོར་ས་ཅིག་བཟོས་བསམ་ནས། བྱས་ཙང་འདི་རྒྱ་མི་གུང་ཁྲན་ཏང་གི་བྱེད་སྟངས་རེད། ད་ཕན་ནུས་པ་དེ་འདྲས་བྱེད་ཀྱི་འདུག་ལབ་ཀྱི་འདུག་ཨ། བྱས་ཙང་ངས་ཁ་བཙུམ་དེ་ཡིན་ནས་དུས་ལ་བབ་དུས་ད་ལྟ་རྨོ་བསྟན་དབྱངས་དང་མཉམ་དུ་བྱས་ནས་ད་ལྟ་ད་ག་རང་གི་ཐོག་ནས་སྐད་ཆ་ཅིག་ལས་ཡོད་ད་ལབ་ཡིན། ད་ལྟ་ང་བཤད་ཡ་ལ་ང་རང་ད་ལྟ་གལ་ཆེན་པོ་དེ་འདྲས་འདུག་ར། ཡིན་ནའི་ད་ལྟའི་སྐད་ཆ་ད་ལྟ་ངས་བཤད་རྒྱུ་ཞིག་འདུག་ཨ། ང་དེ་ཚོ་ད་ལྟ་རྗེས་མ་བཞག་ཤོག་ད་ག་པར་བཞག་ཡ་མ་རེད། སྤྱིར་བཏང་གནས་ཚུལ་ཆུང་ཆུང་དེ་ཚོ་ལ་ཡ་མ་གནང་ན་ཡང་ཟེར། དེ་གནང་བ་ཡིན་ན་ང་ཚོ་འཐབ་རྩོད་དང་ར་གནས་ཚུལ་ཆེ་ས་དེ་ཚོ་གང་ག་ང་ཚོ་གི་དུས་ཚོད་དང་ནུས་པས་འདང་གི་མ་རེད་བ། རེད་བ། དེ་དང་དུས་ཚོད་འཕྲོ་བརླག་བཏང་ཡས་ཆེད་དུ། དཀྲུག་མཁན་དེ་ཚོ་དཀྲུག་རྐྱང་བྱེད་ཀྱི་རེད་བ། དཀྲུག་རྐྱང་བྱས་དེ་དཀྲུག་རྐྱང་བྱེད་རེད་བ། ངོ་རྒོལ་བྱེད་མཁན་ཚོ་ལ་ཁ་རྡུང་བཏང་ཡས་དང་བསྔགས་བརྗོད་ཀྱི་ཚབ་རེད་བ། ད། འདྲ་མ་འདྲ་སྐད་ཆ་བཤད། སྐད་ཆ་སྐྱག་རྫུན་ལས་ནི་ངོ་ཚ་ཡི་མེད་རྒྱུ་རེད། ཁ་སང་འཇིགས་མེད་ཨོ་རྒྱན་ལགས་ནི་ག་རེ་ལབ་ཤག་ཟེར། དཀོན་མཆོག་འཇིགས་མེད་ཨོ་རྒྱན་ལགས་ཕ་གི་ག་རེ་ཨ་རི་རེད་བ། མི་ས་ཡ་2་དང་ད་ས་ཡ་3་མ་ཟིན་ཙམ་དེ་འདྲའི་གི་ག་རེ་ལས་ཀའི་གི་ཚོགས་པ་ཚོགས་གཞོན་ཨ་རི་དཔོན་པོ་ག་ཚོད་ཀྱི་ངོ་ཤེས་ཀྱི་ཡོད་རེད། དངོས་གནས་བོད་པའི་ནང་ནས་རེད་བ། རྦད་དེ་འབུར་དུ་ཐོན་པ་ཅིག་རེད། རེད་བ། ཧ་ལས་ཕ་མ་བཟང་པོ་གི་སློབ་གསོའི་གི་ནུས་པ་གིས་ཁོ་རང་ལྷོད་ལྷོད་བྱས་ནས་ཞུས་པ་ཡིན་ན། ཉམས་བྱས་ནས་ཞུས་པ་ཡིན་ན་འགྲིག་གི་རེད། མ་ཞུ་བ་བྱས་རེད་བ། བོད་དོན་སྐོར་ལ་ག་ཚོད་ག་ན་ད་ཡང་འདི་ལ་ཁ་སང་ག་རེ་ཅིག་ཟེར་གྱི་འདུག་ལབ་ད་ལབ་ཀྱི་མེད། ག་ཟེར་ན་ཁོ་ཚོ་མི་སྡུག་པ་དེ་ཚོ་གི་མ་དཀྲོག་གཏམ་སྤེལ་ཏེ་ཡང་བསྐྱར་དེའི་སྒང་ལ་ཧ་མ་གོ་མཁན་ཅིག་གིས་ཧ་གོ་ཡས་དེ་འདྲས་ཆགས་ཀྱི་འདུག་བ། དེ་འདྲས་ཡིན་དུས། ཧ་གོ་ས་ད་གསུང་གི་མ་ར་མ་གསུང་ན་ག་ཡ་མ་རེད། ནས་དར་ནག་ཤར་མོ་དེ་གིས་བཤད་རྒྱུ་དེ་ཡིན་ས་རེད། ལགས་ལགས་ངས་གོ་ཚོད། ཨ་ཧོ་ཧོ། བྱས་ཙང་དེང་སང་རོ་སྙིང་རྗེ། ཨ་ནི་མི་བསོད་ནམས་མེད་རྒྱུ་འགྲོ་འདྲ་དེ་འདྲའི་ཉན་བསྡད་དགའ་བོ་འདུག་ཨ་སྙིང་རྗེ། ད་དེ་རིང་ཁ་སང་ཡིན་ན་རོ་སོ་སོ་ཆོས་ཀྱི་ཐོག་ནས་ཆོས་ཕྱོགས་ཀྱི་ཐོག་ལ་ཡང་ག་རེ་ག་རེ་ཨ་ནི་ཉེ་སྙིང་འདོན་དེ་འདྲ་གསུང་གི་འདུག་ཆབ་སྲིད་ཀྱི་ཐོག་ནས་ད་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་དབུ་གཙོས་པའི་བླ་ཆེན་ཁག་གི་བཀའ་སློབ་ག་ཚོད་ཉན་ཉན་འདུག་ཨ། ཡིན་ནའི་ཁག་ཅིག་ཡོད་རེད་བ། སྙིང་རྗེ། སོ་སོ་བསོད་ནམས་ཀྱི་དམན་པའི་རྐྱེན་གྱིས་ ཁྱད་མཚར་དེ་འདྲ་ཉན་གྱི་འདུག་བ་རེད་བ། རེད། ད་ཡེ་འདི་བྱེད་དུས་ཨ་ནི་གནས་ཚུལ་ནོར་བ་ཅིག་སོ་སོ་གི་ཀླད་པའི་ནང་ལ་འཛུལ་གྱི་ཡོད་རེད་བ། རེད་བ། Wrong information ཅིག knowledge ཅིག་ནང་ལ་ཡ་འཛུལ་འགྲོ་གི་ཡོད་རེད་བ། འདི་སོ་སོ་ལྡོག་སྐྱོན་རེད་བ། རེད་བ། མི་ཅིག་ཡིན་པའི་ཆ་ནས་ཀྱི་རེད། ཀླད་པ་ཕྱུག་པོ་དགོས་རེད་བ། ཀླད་པ་ཕྱུག་པོའི་ཚབ་ལ་ཡ་ཀླད་པ་ཡོད་རེད་བ། མགོ་མ་ཚོས་པའི་མོག་མོག་ཅིག་ཆགས་དུས་སྙིང་རྗེ་འདྲ་བོ་ཅིག་རེད། རེད་བ། ད་དེ་ཡིན་ནའི་སེམས་ཤུགས་ཅན་ཚོ་ཨ་ནི་ད་ག་ནང་བཞིན་གྱི་དཀྲོག་གཏམ་ཅིག་སྤེལ་ནས་ག་རེ། ང་ཚོའི་གི་ཁེ་ན་ཌ་ལ་མི་1000་ཕེབས་མཁན་གྱི་ནང་ནས་ད་སེམས་ཤུགས་ཆེ་ཤོས་ཀྱི་གྲས་གཅིག་འཆི་མེད་ལགས་རེད་བ། ཡང་འཆི་མེད་ལགས་ནི་ཁེ་ན་ཌར་སྐྱེས་རེད་ཟེར་འདྲ། མི་དེ་ཚོ་སྐད་ཆ་གང་བྱུང་མང་བྱུང་བཤད་ལ་ཡ། མ་བི་མ་བི་རེད་དོ། དེ་ཚོ་གྲུང་པོ་སྟོན་སོང་བ་དེ་ད་ལྟ་ག་རེ་ཟ་Voice of America གི་ཨིན་ཊར་བིའུ་རེད། ག་བར་རྗེས་ལ་ཁོ་རང་གིས་གསུང་ཡས་བྱས་ན་རྒྱ་གར་ལ་སྐྱེས་རྒྱུ་རེད་དོ། རྒྱ་གར་རེད། མི་སྟོང་ཕྲག་གཅིག་གི་ནང་ནས་ ད་དེ་འདྲས་དེ་མ་མི་སྐྱེ་གི་འདུག་བ། ཁོང་ཚོ་ད་ལ་དེ་ཚོ་ ཁྱེད་ཀྱིས་མ་ཤེས་ཆེ་མ་ཤེས་གོ་རེད། འདི་ཚོ་ད་དཔེ་དེ་དངོས་གནས་བྱས་ན་ཡོངས་གྲགས་རོ་ཕ་ད་མི་1000་དེ་ཕ་ཐད་ནས་མང་པོ་འགྲོ་གི་ཡོད་མ་རེད། དེའི་ནང་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ནས་སློབ་སྦྱོང་བྱས་ནས་ག་རེ་ཁོ་རང་གི་སློབ་གྲྭ་ནང་ལ་ཡ་རྒན་བདག་གནང་བ་དང་དེ་ནས་འཐབ་རྩོད་གནང་བ་དང་དེ་ནས་ཕ་མ་ག་ནས་ཡིན་པ་དེ་ཚོ་ཤེས་ཀྱི་རེད། ད་སི་མི་ལ་ཡ་རེད་བ། དཀྲོག་གཏམ་ཅིག་བཤད་བཤད་ན་ཡིད་ཆེས་མཁན་ཅིག་གིས་ཆེས་འགྲོ་གི་རེད་བ། མགོ་འཐོམ་མཁན་ཅིག་མགོ་ཏོ་གཡོག་མགོ་ཏོ་གཡོག་ཟེར། འོ་འདི་ཚོ་རེད་བསམ་གྱི་འདུག་ལ། རེད། འོ་ད་རེས་གསུངས་དང་། ངས་འདི་བསམ་སོང་། ད་ལྟ་ཁོང་ཚོའི་གི་པར་དེ་བ་ལ་ཅིག་བོད་ཀྱི་འཐབ་རྩོད་པ་མང་པོའི་ཅིག་གི་ལས་འགུལ་མང་པོ་སྤེལ་ཏེ་ད་ག་དེ་འདྲའི་སྐད་ཆ་སྒྲུང་ནི་སྒྲུང་བཟོ་ཡ་དེ། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལ་ཅིག་ག་ལབ་དགོས་རེད། ང་རང་ཚོའི་གི་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་ཅིག་མི་དཀར་པོ་ཅིག་ལ་ཞྭ་མོ་ནག་པོ་གཡོག་གཡོག་གི་སྐད་ཆ་དེ་ཨ་ནི་ཅིག་ཆུང་ཆུང་བཟོ་ཡ་མེད་པ་བཟོ་ཡ་གི་ད་ག་རང་གི་ཇུས་འདྲ་བོ་ཞིག་མཐོང་གི་འདུག་ངས་དེ། དེའི་རྗེས་ལ་ག་རེ་བྱུང་པ་ཡིན་ནའི་ཅིག་ཆེན་པོ་འདྲ་བོ་ཅིག་བཟོས་མ་བིན་གྱི་ཐོག་ནས་ཆེན་པོ་བཟོ་ཡ་ཞིག་འདུག་སྐད་ཆ་འདྲ་མི་འདྲ་བྱུང་སོང་བ། ད་རྒྱ་མི་གི་རྒྱ་འགོག་དཔོན་པོ་ཁྱི་རྒན་ཞི་ཅིན་ཕིང་ཨ་རི་ལ་སླེབས་ཀྱི་ཡོད་རེད། ད་དེ་ལ་ངོ་རྒོལ་བརྒྱབ་ན་བོད་སེམས་ལ་བོད་དེ་ལ་བརྩེ་བ་ཡོད། བོད་རིགས་སྤུན་ཟླ་ལ་བརྩེ་བ་ཡོད་ན་ངོ་རྒོལ་བྱེད་ག་འགྲོ་དགོས་ཀྱི་ཡོད་རེད། ད་ངོ་རྒོལ་བྱེད་ག་འཁྲིས་ལ་འགྲོ་མ་ཐུབ་ནས་ད་ས་གནས་མ་འདྲ་མ་འདྲ་ཡིན་དུས་འགྲོ་མ་ཐུབ་ན་ད་རྗེས་སུ་ཡི་རང་བྱེད་དགོས་ཀྱི་ཡོད་རེད། དངོས་གནས་བྱས་ན་ད་རྗེས་སུ་ཡི་རང་ ཐག་རིང་པོ་ཡོད་རེད། ང་ཚོ་ཡང་ ལའོ། དེའི་གི་ཚབ་ལ་མ་བིན་བཤད་ཀྱི་འདུག་བ་ལའོ། རེད། ཤར་ཕྱོགས་ནས་ཕ་གི་ཞི་ཅིན་ཕིང་ཡོང་ས་དེ་བར་དུ་ལས་ནག་ཆུ་ཚོད་5་གནམ་གྲུ་ནང་འགྲོ་དགོས་རེད། ཨ་ནི་ལས་ཀ་ནས་དགོངས་པ་ཞུ་དགོས་རེད། དེ་ང་ལ་གཟའ་ཕུར་བུ་འཁེལ་སོང་ང་། གཟའ་ཕུར་བུ་དེ་ལ་ཡ་དུས་ཚོད་དཀོན་པ་ཅིག་རེད། ཁྱེད་རང་ཡིན་ཕྱི་རྒྱལ་ལ་མཁྱེན་གྱི་རེད་བ། དུས་ཚོད་དཀོན་པ་ཅིག་རེད། ད་ཡིན་ནའི་ལ་ཡག་ཐག་ཆོད་བྱུང་སོང་། ཡ་གི་དེ་ཕི་ལི་ཏ་པི་ཡ་ནས་ག་རེ་ནས་ཐུབ་བསྟན་ལགས་ཀྱི་ལས་འགུལ་དེ་དཔེ་མུ་མཐུད་ནས་དངོས་གནས་ཞེ་པོ་ཅིག་ཡག་པོ་སྤེལ་གནང་སོང་། ཁོ་རང་དང་ཁོ་རང་ནང་མི་དངོས་གནས་ཧ་ལས་པ་གི་རེད་བ། རྗེས་སུ་ཡི་རང་། ཨ་རི་ལ་ཡ་ཉི་མ་རེ་ལ་ཡ་ཕྱག་ལས་གནང་ན་དངུལ་ག་ཚོད་རག་གི་ཡོད་རེད་རེད་བ། ད་ནང་བཞིན་ནིའུ་ཡོག་གི་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ཡ་དགྲ་ངོ་ཤེས་པའི་ཐོག་ནས་ནམ་རྒྱུན་ཕ་གིའི་སྐད་འབོད་སྐྱོན་ག་ཕེབས་མཁན་འདི་ཁོ་རང་ཚོ་གི་ཕེབས་བྱས་ཡག་ཐག་ཆོད་བྱུང་སོང་ར། ད་ང་ཚོའི་གི་རེ་བ་རྒྱག་ས་གཞོན་སྐྱེས་ཚོ་མགོ་སྐོར་འོག་ལ་ཡ་ཚུད་མ་གནང་བ་བྱས་སུ་ཅིག་བརྟན་པོ་དགོས་རེད། ག་རེ་དང་པོ་ཡག་པོ་ཅིག་མགོ་ཚོས་པ་བྱས་རེད་བ། མགོ་ཚོས་པའི་ཐོག་ནས་སོ་སོའི་ལམ་ཕྱོགས་ག་རེ་ཡིན་པ་དེ་རང་ཉིད་རང་ལ་ཡ་དབང་གཞན་དབང་ལ་ཡ་གཞན་དབང་གི་འོག་ལ་མེད་པ་བྱས། ཨ་ནི་དེའི་ཐོག་ནས་ཕེབས་དགོས་དེ་གལ་ཆེན་པོ་མཐོང་གི་འདུག་བ། ཡང་མི་གིས་གཅིག་ལབ་གི་འདུག་ལབ་རེད་བ། ཁ་སང་ཨ་ནི་ངོ་དགའ་རོགས་བྱས་ནས་དེ་ལོ་རྒྱུས་ནང་ལྷག་རེད་བ། དཔེར་ན་ཁ་སང་ཡ་གི་སྤྱི་འཐུས་ནང་ལ་སོང་སོང་བ། དེ་སྤྱི་འཐུས་ནང་ལ་ཡ་མདོ་སྨད་སྤྱི་འཐུས་གངས་རི་ལགས་ལ་ཡ་ད་འདི་དེ་སྤྱི་འཐུས་དགུང་ལོ་ཆུང་ཆུང་ཅིག་གསུངས་སོང་བ། སྔས་མ་རང་བཙན་རེད། དེ་ནས་དབུ་མ་ཆགས་རེད། སྣེ་ལེན་སྒང་ལ་ཐེངས་མ་གཉིས་ཨ་ནི་ག་རེ་དེ་མིང་བརྗེ་པོ་ལོག་ནས་ལེན་པ་རེད། ཨ་ནི་དེ་ནས་ག་རེ་ད་དུང་མང་པོ་ཅིག་གསུངས་སོང་བ། ཨ་མ་དཀོན་མཆོག་ཧང་སང་ནི་རོ། ང་ཧང་སང་ད་འདི་ག་དེ་མི་སྤྱི་འཐུས་ཉན་མཁན་ག་རེ་ཟིན་མཁན་དེ་ག་དེ་གང་གི་ལ་འོ་མཁྱེན་གྱི་ཡོད་རེད་བ། དེ་ག་དེ་ལོ་རྒྱུས་དེ་སོ་སོའི་གི་བྱས་པ་ལ་བརྟེན་ནས་བྱུང་བ་ཅིག་རེད་བ། བྱས་ཙང་མི་ཟེར་མཁན་དེ་བརྟན་པོ་དགོས་ཅིག་གལ་ཆེན་པོ་རེད། བརྟན་པོ་མེད་ན་མི་གིས་ཨ་ནི་ཉི་མ་གཅིག་རྩིས་རྒྱག་དུས་ཙམ་པ་རེད་བ། རྩིས་ཤིག་རྒྱག་དུས་ཙམ་པ་ཨ་ནི་ཁ་ལ་ཟུག་ བསྐྱུར་བསྡད་རེད་ད། ཁུངས་སྐྱེལ་ཤོག་ལབ་ན་ཨ་ནི་ཁུངས་སྐྱེལ་གྱི་རེད་བ། མི་རྟག་ལྟར་སྐྱེལ་ཡོད་རེད་བ། དཀྲོག་གཏམ་འདི་ཚོ་ད་དཀྲོག་གཏམ་རང་རེད། ཁུངས་སྐྱེལ་ཤོག་ལབ་ན་ཁུངས་སྐྱེལ་དཔང་རྟགས་འཁྱེར་ཤོག་ལབ་དུས་འཁྱེར་གྱི་ཡོད་མ་རེད། ཨ་ནི་ཚེ་རིང་ཆོས་སྒྲོན་ལགས་གསུངས་གནང་དང་། ཨོ་ད་དཔེ་ཡག་པོ་བྱུང་སོང་། ད་ངས་སྐད་ཆ་བཤད་ན་ད་མ་ཅིག་མང་པོ་ཞེ་པོ་ཅིག་བཤད་ཡོད་རེད་བ། གསུངས་ན་གསུངས་ན་གསུངས་ན། དུས་ཚོད་ཡོད་ན་ཕྱག་ལས་ཐེབས་པོ་མེད་པས། ལ། ཨོ་ད་རིང་གུང་སེང་། ད་རིང་གུང་སེང་། ཨ་ཅི་ཀྱང་ཚེ་བརྟན་ཆོས་སྒྲོན་བརྒྱ་ཆ་100་མི་ཚེ་ལ་རང་དབང་དགོས་མཁན་དེ་རེད། ལས་ཀ་གནང་དུས་ལས་ཀ་མ་འགྲོ་ཅིག་ས་གནས་གཞན་པ་ཅིག་འགྲོ་དགོས་བསམ་ན་དགོངས་པ་མ་སྤྲད་ན་ང་གཡུག་ནས་འགྲོ་མཁན་དེ་འདི་རེད། ཨ་ཅག་ལགས། ཚེ་བརྟན་ཆོས་སྒྲོན་ལགས་ཁྱེད་རང་གིས་མི་ལ་ཡ་རོ་ཨ། མི་ལ་དཀའ་ངལ་འཕྲད་པ་ལ་ཡ་རོགས་པ་གནང་ཡས་ཅིག་འདུག་ཨ། ཡང་འདིའི་ཆེད་དུ་སོ་སོའི་ཟུར་དུ་ག་རེ་དཀའ་ལས་བརྒྱབ་ནས་ཨ་ནི་རོགས་པ་གནང་བྱས་དེ་ད་དཔེ་མིག་དཔེ་བཟང་པོ་རེད། ད་ཧ་ལས་པ་ཡག་པོ་རེད། ད་ཚེ་བརྟན་ཆོས་སྒྲོན་ལགས་རང་དབང་ད་དགོས་དང་དགོས་རེད་བ། ད་རང་དབང་ད་ལྟ་རང་དབང་ལེན་ན་དེ་ཕྱི་དྲགས་ཡོད་མ་རེད་བ། ལས་སླ་པོ་ག་པར་ཡོད་རེད། སྤུ་གུ་གསུམ་འཚར་ལོངས་བྱས་ལ་ཡང་ལོ་སྟོང་ན་འདི་འདྲས་ཡོད་རེད། ལས་སླ་པོ་ག་པར་ཡོད་རེད། ཨ་ནི་ད་ལྟ་ད་རང་དབང་དགོས་དང་དགོས། རང་དབང་དགོས་རེད། ད་དངོས་གནས་ཡང་རང་དབང་ཡོད་པའི་ཐོག་ནས་ཅི་སོ་སོའི་གི་རེད་བ། ལྷད་མེད་ཀྱི་འགའ་ཤས་ཀྱིས་སྐྱག་རྫུན་བཤད་ཀྱི་འདུག་བ། སྐྱག་རྫུན་བཤད་ང་དང་པོ་མི་དེ་སྐོར་ལ་ཡ་ཡག་པོ་ཅིག་ཧ་མ་གོ་ན་མི་དེ་སྐད་ཆ་ཉན་གྱི་མེད་རེད་བ། མི་འགའ་ཤས་འདི་འདྲས་འདུག་བ། ཧམ་པ་ཚ་བོ་སྐྱག་རྫུན་ཚ་བོ་མ་ཤེས་ཤེས་མདོག་འདི་འདྲས་བཤད་ཀྱི་འདུག་བ། མི་དེ་སྐོར་ལ་ཆ་ཚང་ཧ་མ་གོ་ན་ཨ་ནི། སྐད་ཆ་དེ་ངས་འཇུ་བྱེད་དུས་ཙམ་པ་འདི་འདི་འདྲས་འདི་འདྲས་རེད་ཟེར་གྱི་འདུག་བ། བྱས་ཙང་མི་ཁོ་རང་གི་མི་ཁོ་ག་འདྲས་རེད། མི་ཁོ་སུ་རེད། མི་ཁོ་བོད་པ་རེད། ཁྲག་དང་རུས་ཁོག་བོད་པ་རེད། ཁོ་གི་སེམས་པ་ག་རེ་རེད། ཁོ་གི་ཀུན་སྤྱོད་ག་རེ་རེད། ཁོ་གི་དྲང་ཚུགས་ག་རེ་རེད། དེ་ཚོ་དཔེ་གལ་ཆེན་པོ་རེད་ཤག་དེ་ཚོ་ཡང་ཕ་མ་གི་སྤུ་གུ་ལ་ཡ་ཧ་ད་ཁྱེད་རང་གི་བུ་མོ་ལ་དྲང་པོ་བྱེད་དགོས་རེད་ད་གསུང་ཡས་ཅིག་འདུག་བ། དེ་ལས་འབྲས་དང་འབྲེལ་བ་ཡོད་རེད། བཟང་སྤྱོད་དང་འབྲེལ་བ་ཡོད་རེད། སྤྱི་ཚོགས་ལ་ཕན་གྱི་རེད། སོ་སོ་ལ་ཡིད་ཆེས་བྱེད་མཁན་མང་ང་རག་གི་རེད། ལས་རྒྱུ་འབྲས་ཀྱི་སོ་སོ་དཀོན་མཆོག་གི་ཡིན་ནའི་ཟེར་གྱི་རེད། སྡིག་པ་ཉུང་བ་བསགས་ཀྱི་རེད། དེ་ཚོ་དངོས་གནས་ཨ་མ་ཡག་པོ་ཞིག་རེད་ད། བྱས་ཙང་ཁྱེད་རང་གི་ལོ་གཅིག་པ་དེ་ཚོ་ལ་ཡ་དེ་འདྲའི་མང་ཙམ་གསུང་རོགས་གནང་རོགས། ངའི་ལོ་ཚད་ཨ་མ་ལགས་འདི་ཚོ་ནི་ད་སྤུ་གུ་ཚང་མ་སྤུ་གུ་སྤུ་གུ་ཆགས་བྱས་གལ་ཞུས་གལ་མི་འདུག་ལ། ངའི་ལོ་གཅིག་པ་མང་ཆེ་ལ་ཡ་ས་མི་འདུག་གང་ཕྱིར་ལབ་ན་ང་སྤུ་གུ་གཅིག་བཟའ་ཚང་བྱེད་པ་དང་སྤུ་གུ་པཱ་ལགས་ཐུག་ནས་བྱས་ནས་ལམ་སང་ཁོ་ར་སྤུ་གུ་སྐྱེས་སོང་ཨ། ད་ངའི་ལོ་ཚད་གཅིག་པ་མང་ཆེ་ངའི་སྤུ་གུ་ཨོ་ཆེན་པོ་ཆགས་དུས་ཁོང་ཚོ་བེ་བི་མ་འཇའ་ཁྱེར་བསྡད་འདུག་ཨ། སེམས་པ་ཁེ་ལ་ཡ་མི་འདུག་པས་ལོགས་ཀ་རེད་ཤག་ས་ཆ་འདི་ལོགས་ཀ་རེད་ཤག་ལགས། རེད་རེད་རེད་རེད། ཡང་ཆུང་ཆུང་ནས་ཆུང་ཆུང་ནས་སྐྱེ་བ་དེ་དཔེ་ཡག་མི་འདུག་བས་རོ། ཁོ་ཚོ་ལ་ཡིན་ནའི་ཡག་བྱས། འདུག་ཨ་ནི་རེ་བ་ཡག་ག་འདུག་བ་དཔེ། ལགས། ད་ང་ཕྱི་རྒྱལ་ལ་ཡ་ཡོད་བྱས་ཙང་ང་ཚོ་ལུང་པ་མེད་པའི་དཀའ་ངལ་འདི་རེད། སྤུ་གུ་སྐྱེ་ག་འགྲོ་དུས་ཁང་པ་ལ་ཁང་གླ་སྤྲད་དགོས་རེད་བ། རེད། ཁང་གླ་སྤྲད་ལས་ཀ་མ་བྱས་པ་ག་བ་ཡོད་རེད་རེད་བ། ཨ་ནི་ལས་ཀ་ལ་འགྲོ་དགོས་དུས་སྤུ་གུ་ལྟ་བས་ན་སྤུ་གུ་ལྟ་རོགས་བྱེད་མཁན་སྤོ་རྨོ་ཡོད་ན་ད་ཨོ་ཙི་རེད། དེ་མེད་དུས་ཡང་ན་བཟའ་ཚང་གཅིག་ལ་ལས་ཀ་ཨོ་ཙི་ཡོད་ན་ད་སྤུ་གུ་སྐྱེ་གི་འདུག་བ། བཟའ་ཚང་གཅིག་ལ་ལས་ཀ་ཧྲ་ཏག་ཏག་གཉིས་ཆ་ལ་ཡང་མེད་ན་ཨ་ནི་སྤུ་གུ་དེ་ཁག་པོ་བྱེད་ཀྱི་འདུག་བ། ཁག་ཁྱོན་ནས་མི་འདུག་བ། ཕྱི་རྒྱལ་ལས་ལོ་དེ་ང་ཚོ་ལུང་པ་མེད་པའི་གི་དཀའ་ངལ་ལ་བརྟེན་ནས་བྱུང་བ་རང་རེད་ད། རེད། ཨ་ནི་སོ་སོ་ཨོ་ཙི་བྱུང་དུས་ཙམ་པ་ཡང་སྤུ་གུ་ག་རེ་ཡང་མ་སྐྱེས་པའི་སྡུག་བསྔལ། ད་ད་ལྟ་ང་ཚོ་ལུང་པ་མེད་པའི་ཉིན་མོ་དེ་ནས་དཀའ་ངལ་ཤ་སྟག་ཅིག་མང་པོ་འདུག་བ། ཚེ་རིང་ཆོས་ལགས་དེ་ནི་ག་རེ་ཁྱེད་རང་དབུ་སྐྲ་དེ་ག་རེ་འདི་མ་རེད། དཔེ་གསར་དེ་འདྲ་མ་རེད་ལོ། མ་རེད་ཨ་ཅེ་ལགས། མགོ་ཏོག་ཅིག་འཁྱག་སོང་ཨ། སང་ཉིན་ཡང་ཐ་ན་དེ་ཚོས་ཀྱིས་ཡང་ངེད་ཀྱི་པར་དེ་ལེན་ནས་ཡང་སྙིང་རྗེ་བོ་འདི་ཟེར་གི་ད་ལྟ་ནས་སྙིང་རྗེ་ལས་ཀ་ར་བ་ལ་ང་རང་ངོ་ནས་ཅིག་སྐྱིད་པོ་བྱུང་སོང་ཨེ་ཅིག་པ་ཕ་གིར་བཏང་། ཚེ་རིང་ལགས་ལ་འདི་པར་ཚེ་རིང་ལགས་ལ་པར་དེ་ཚོ་འདྲ་མ་འདྲ་བཟོས་དེ་ག་དུས་ནས་བྱུང་སོང་། ང་ཧ་གོ་མ་སོང་། ཡིན་ནའི་ངེད་ཀྱིས་མཐོང་མ་སོང་། ཡིན་ནའི་ང་ལ་ཟུར་ནས་ལབ་མཁན་དེ་འདྲ་འདུག་ཨ། ཨ་ནི་ཀུར་ཏི་ནས་བྱས་ནས་ངས་ཅེས་ལྟ་གི་མེད། ལྟ་གི་མེད་རོ་ཨ། ད་ཁ་སང་རྨོ་དེ་ཡང་འདྲེ་མོ་དེ་རྒྱ་མོ་དེ་གིས་གཅིག་ལབ་རྒྱུ་དེ་ཡང་ང་རང་གི་སེམས་གཏིང་ནས་ཡིད་ཆེས་བྱེད་ས་དངོས་གནས་མི་སྣ་སྤྱི་ཚོགས་ནང་ལོགས་ནས་མི་སྣ་དྲག་པོའི་ནང་ནས་དྲག་ག་གཅིག་གིས་ང་ལ་དེ་འདྲས་དེ་འདྲས་འདུག་ལབ་ནས་བསྐུར་དུས་ཨ་ནི་ངེད་ཀྱིས་དེ་ལ་ཨ་ཧ་གང་བྱུང་མང་བྱུང་བསྐུར་གི་མ་རེད་བསམ་ནས་དེ་ལ་གཅིག་ལྟ་ནས་ནི་དངོས་གནས་ཀྱི་ལྟ་ནས་ངས་ཧ་གོ་སོང་ཨ། ནང་ལ་གི་སྐད་ཆ་དེ་བྱས་ཙང་ངས་དོན་བཞག་ཡིན་པ། ང་ཚེ་འདི་ཚེ་འདི། ཁྱེད་རང་ལ་གཅིག་ལབ་བཞག་འདུག་བས། མ་རེད། འདི་ག་རེ་ཟ། ཨ་ནུ་ཐང་ཚེ་བརྟན་དང་མ་རེད་ཚེ་ཨ་ནུ་ཐང་བྱས་ཚེ་བརྟན་ཏི་པེད་ཆོས་སྒྲོན་ལགས་ད་ལྟ་སྤྱི་འཐུས་གྲོས་ཚོགས་ཚོགས་ཀྱི་རེད་ལབ་ཡས་འདི་ག་ནས་རག་པ་རེད། དེ་འདྲའི་སྐད་ཆ་བཤད་བཞག་མོ་རྒྱ་མོ་བསྟན་ཡ་དེ་གི་འདི།